ག་རེ་ན། ཡ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་དང་པོ་ཞིག་གཏོང་བ་ར། ཨ་ནི་ད་དེ་ནས་ད་དེ་རིང་ཡང་སྐད་ཆ་ཟིག་ག་དེ་ཟིག་བཤད་དགོས་བྱུང་སོང་ཨ། ད་དམིགས་བསལ་གི་སྐད་ཆ་དམིགས་བསལ་ཅིག་ད་ཞུ་ཡ་ཡོད་མ་རེད་བ། ད་ང་ཚོའི་དབུས་འོས་བསྡུ་ལས་ཁུངས་ཀྱི་ཡང་སྐྱོ་མ་གཡོག་སོང་ཨ། དབུས་འོས་བསྡུ་ལས་ཁུངས་ཀྱི་སྐྱོ་མ་གཡོག་ཡོང་དུས་ཡང་སྐྱོ་མ་དེ་དེ་གཙང་མ་བཟོ་ཡ་གི་ད་ག་རེ་ཡིན་ན་མིན་ན་བསམ་ཤེས་ཅིག་བཤད་དགོས་རེད་བ། ད་དུས་ཚོད་ཞེ་དྲག་མེད་དུས་མགྱོགས་པོ་ཞུས་བཞག་དགོས་རེད་བ། ད་ཅིག་གི་འགོར་ན་ཐང་ས་རེད། ད་སྤྱི་བཏང་གི་ང་ཚོ་བལ་ཡུལ་གི་ཆོས་འབྱོར་ས་ཁུལ་གི་ཨ་ནི་མི་མང་1400་མ་ཟིན་ཙམ་ཟིག་གི་ཨ་ནི་འོས་གཞིའི་ཐོབ་ཐང་ག་རེ་ཟ། དངོས་གཞིའི་ཨ་ནི་འོས་བླུག་ཡ་གི་ཐོབ་ཐང་བཀག་སྐྱིལ་བྱས་པ་དེ་རེད། ད་དེའི་སྐོར་ར་ཅིག་བཤད་དགོས་རེད་བ། དང་པོ་ང་ཚོ་དམངས་གཙོ་ཟེར་ད་ག་རེ་ཟ་འདི་སྐུ་ངོ་བློ་བཟང་ཡེ་ཤེས་ཁོ་རང་ང་ཚོ་དམངས་གཙོ་དང་འོས་ཤོག་བླུག་གི་ཡོད་པ་དེ་ཨ་ནི་རྒྱ་ནག་དམར་པོའི་གཞུང་ལ་བརྡ་ལན་ཡིན་ཟེར་གི་འདུག་ད་ཁ་ནས་བརྡ་ལན་ཟེར། ད་བརྡ་ལན་དེ་ག་རེ་རེད། ང་ཚོ་རྒྱ་ནག་ལ་ཕར་ཅིག་ངོམ་སོ་དང་ང་ཚོ་གཟི་བརྗིད་ཆེན་པོའི་ཐོག་ནས་ཕར་ལྟ་ཡ་ཅིག་རེད་པས། རྒྱ་ནག་དམར་པོའི་གཞུང་གི་མི་ཅིག་ཐུག་པ་ཡིན་ན་ང་ཚོ་ངོ་ཚ་ནས་ཨ་ནི་ཅིག་གཉའ་ཞུམ་ཞུམ་བྱས་ནས་ཨ་ནི་ཅིག་ག་ལབ་དགོས་རེད། མ་མཐོང་མདོག་མདོག་བྱས་གཡོལ་འགྲོ་ཡ་ཅིག་རེད་ཟེར། ཁྱོད་བརྡ་ལན་དེ་ག་རེ་སྤྲད་ཀྱི་ཡོད་ཟེར། ངས་བྱས་ན་ཁྱོད་བརྡ་ལན་དེ་ང་ཚོ་རྒྱ་ནག་དམར་པོའི་གཞུང་གི་མི་སྣ་ཅིག་དང་ཐུག་པ་ཡིན་ན། ང་ཚོ་གི་གཟི་བརྗིད་ཅིག་བཤད་དགོས་བྱུང་ན་ང་ཚོ་ངོ་ཚ་ནས་གཡོལ་དགོས་པ་ཅིག་རེད་ཟེར། མི་1000་ཟིག་གི་ཐོབ་ཐང་འཕྲོག་བཞག་འདུག་ཨ། འོན་ཏེ་རེད། ད་སྤྱི་བཏང་གི་འདི། སྤྱི་བཏང་ཡིན་ན་མི་སུ་ཟིག་ཡིན་ན་དམངས་གཙོ་ཡིན་ན་འདྲ། དམངས་གཙོ་ཡིན་དུས་ཙམ་པ། སྔོན་ན་མི་ལ་བརྡ་སྤྲད། ཨ་ནི་ཁོ་ཚོ་ཡ་སྐད་ཆ་བཤད་ཅིག་དུས་ཚོད་ཟེར་ཡ་ད་ངེས་པར་དུ་སྤྲད་དགོས་རེད་བ། ད་ཉུང་མཐའ་ལ་བདུན་ཕྲག་གཅིག་ད་སྤྲད་དགོས་ཀྱི་ཡོད་རེད་བ་ད། འོ་འདི་འདྲ་ཟིག་རེད། ད་འདི་འདྲ་ཟིག་མ་སྤྲད་པ་འདི་གི་ཐོག་ནས་ངས་ག་རེ་མཐོང་གི་རེད་ཟེར་ན། དབུས་འོས་བསྡུ་ལས་ཁུངས་ཀྱི་ཀུན་སློང་གཙང་མ་མ་རེད་ཟེར་ཡ་ད་དེ་གསལ་བོ་ཐག་ཆོད་འགྲོ་གི་འདུག་དེ་ག་རེ་བྱས་ནས་ལབ་ན། དང་པོ། མ་ནས་ཡ་ཡི་གེ་ཟིག་བྲིས་པ་དང་ད་ལྟ་ཚེས་23་གི་ཉིན་མོ་དེ་ལ་ཨ་ནི་མར་ལན་བཏང་འདུག་ཨ། དེའི་ཉི་མ་གསལ་བསྒྲགས་བྱས་རེད་བ་ད། དེའི་ཉི་མ་གི་གསལ་བསྒྲགས་ཀྱི་ཁོ་གི་ཡི་གེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཚེས་22་ཀྱི་ཉི་མ་ཨ་ནི་ས་གནས་ཀྱི་འོས་བསྡུའི་ད་ས་གནས་ཀྱི་འགོ་འཛིན་དང་ཨ་ནི་ས་གནས་ཀྱི་འོས་བསྡུའི་ཕྱག་རོགས་གཅིག་ལྕོགས་ཡིན་པ་དེ་གི་ཡ་ཡི་གེ་ཟིག་ཡོང་དུས་ཙམ་པ། དེ་ལ་ཁོས་ག་རེ་ལབ་འདུག་དབུས་འོས་བསྡུ་ལས་ཁུངས་ཀྱིས། འདི་ན་ཞིབ་འཇུག་འགྲོ་བཞིན་པའི་སྐབས་སུ། ཨ་ནི་ས་གནས་ཀྱི་འོས་བསྡུའི་ཕྱག་རོགས་ཀྱིས་རོགས་པ་བྱེད་རྒྱུ་ཕར་བཞག་ཞོག་ད་ཚིག་ཇི་མ་ཇི་བཞིན་ཡིན་ན་མིན་ན། ཚུར་གནོན་ཤུགས་ལྟ་བུའི་ཨ་ནི་ཡི་གེ་འདི་མོ་དེ་སྤྲད་སོང་ཟེར། ཡི་གེ་དེ་དང་ཡི་གེ་དེ་གི་ནང་གི་དེ་ལུང་དྲངས། གང་མགྱོགས་གསལ་བོ་བྱས་ནས་མར་ང་ལན་སྤྲད་དགོས་ཀྱི་ཡོད་ཟེར། ལན་སྤྲད་རོགས་ཟེར་ཡ། ལན་སྤྲད་དགོས་ཀྱི་ཡོད་མ་རེད། ལན་གཅིག་གསལ་བོ་སྤྲད་རོགས་གྱིས་ཟེར་ཡ་དེ་ལ་ཨ་ནི་གནོན་ཤུགས་ལྟ་བུའི་ཟེར་གི་འདུག་ཨ། ད་ཚེས་22་ཀྱི་ཉི་མ་ཡི་གེ་སླེབས་དུས་ད་རུང་ཞིབ་འཇུག་འགྲོ་བཞིན་པ་ཡིན་ན་ཞིབ་འཇུག་ག་དུས་ཚར་གི་རེད། འོས་བླུག་གི་རྦད་དེ་གསལ་བསྒྲགས་བྱས་རྒྱ་བསྒྲགས་པ་བསྒྲགས་ཚར་སོང་ན་ཨ་ནི་ཁྱེད་ཚོ་ཞིབ་འཇུག་གི་རེ་ཞུ་འདོན་ཡ་ཡིན་པས། འོ་འདི་ཅི་ཡོང་དུས། ངས་འདིའི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། གལ་སྲིད་ས་གནས་འོས་བསྡུའི་ཕྱག་རོགས་ཟེར་ན་ཆོག་ས་གནས་འགོ་འཛིན་གཅིག་ལྕོགས་ཡིན་པ་དེའི་གི་སྐད་ཆ་དེ་ཡར་དྲིས་མེད་པ་ཡིན་ན་ཁུ་སིམ་སིམ་ལྷག་ཅིག་ཡ་རེད་དོ། འོ་དེ་རེད། དེ་ནས་ས་གནས་འོས་བསྡུའི་འགན་འཛིན་དེ་ལ་ཁག་མེད་པའི་རྣམ་པ་ཅིག་བཤད་དགོས་ཀྱི་འདུག་ཨ། ས་གནས་གཞན་པ་ཚང་མ་འོས་ཤོག་སླེབས། རྒྱ་གར་ནས་ཚང་མ་འོས་ཤོག་འབྱོར་བསྡད་འདུག་ཨ། ཆོས་འབྱོར་གཅིག་པོ་ལ་འབྱོར་མེད་དེ། ད་གནངས་ཉི་མ་ཕྱི་གནངས་ཉིན་ཕྱི་ཉི་མ་འོས་བླུག་གི་ཡོད་རེད། ཨ་ནི་སང་ཉིན་བྱས་གནངས་ཉི་མ་གཟའ་སྤེན་པ་རེད། ལས་ཁུངས་སྒོ་ཕྱེ་གི་མ་རེད། ད་ག་རེ་བྱེད་དགོས་རེད། ད་དུས་ཚོད་ཛ་དྲག་ཐུག་བསྡད་འདུག་ཨ། ད་ལན་ཅིག་སྤྲད་རོགས་བྱས་ཏེ་དེ་སུས་ན་བྱེད་གི་རེད་བ། ས་གནས་འགོ་འཛིན་ཡིན་ན་འདྲ། འོས་བསྡུའི་ཕྱག་རོགས་ཡིན་ན་འདྲ། དེ་གི་འཐུས་ཤོར་ཆགས་གི་ར། ཡ་སྐད་ཆ་མ་དྲིས་ན། ཡ་སྐད་ཆ་དྲིས་ནས་མང་ཚོགས་ལ་ལན་རྒྱག་ཅིག་དབུས་ནས་མར་སྤྲད་དགོས་རེད་བ། ཁ་སང་གསར་འགོད་པ་གི་དྲི་བ་བཏང་དུས་ར་རྗེས་མ་དེ་ག་བཤད་གི་མདོག་མདོག་བྱས་ཁ་སུས་ལན་རྒྱག་ཐུབ་གི་མི་འདུག་ཨ། འོ་འདི་ཅི་ཡོང་དུས། ད་འདི་ཀུན་སློང་ཁོ་རང་གཙང་མ་མ་རེད། འོ་གཅིག་དེ་ཡིན། དེ་ནས་ཁོ་རང་གི་དུས་ཚོད་ཁོ་རང་མང་གཙོ་གི་ལམ་ལུགས་དང་འགལ་ནས་ཕར་ཕྱོགས་དེ་ལ་དུས་ཚོད་ཁྱོན་ནས་སྤྲད་མི་འདུག་དུས་ཚོད་སྤྲད་དགོས་ཡ་གལ་ཆེན་པོ་རེད་བ། འོ་འདི་རེད། ནང་དོན་དེ་རེད་ད། ད་དེ་ནས་ངས་ད་ལྟ་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ལབ་ན། ངེས་པར་དུ་ཨ་ནི་ཆོས་འབྱོར་ས་ཁུལ་གྱི་མི་མང་ལ་འོས་འཕེན་བཅུག་རོགས་གྱིས། འཕེན་པའི་གོ་སྐབས་དེ་སྤྲོད་དགོས་ཀྱི་འདུག་འདི་མང་ཚོགས་ཡིན་ན་ར་དེ་བྱེད་ཀྱི་འདུག་རྡ་རམ་ས་ལ་འོས་གཞི་ཡོང་ཕྱིན་ན་ཚོགས་པ་མང་པོ་ཡོད་རེད། མི་སྒེར་བ་ཡིན་ན་འདྲ། ད་ད་རེས་གཟའ་ཟླ་བ་ལ་ ཐག་གཅོད་ཅིག་བྱས་ནས་གང་མགྱོགས་མགྱོགས་གི་ད་གཟའ་ཟླ་བ་བར་དུ་བྱས་ན་ད་རུང་ཉི་མ་གཉིས་འདུག་དེ་རིང་སང་ཉིན་ཐག་གཅོད་བྱས་ནས་ཨ་ནི་གཟའ་ཟླ་བ་གི་ཉི་མ་མེད་པ་ཡིན་ན་ད་འོས་བསྡུ་ལས་ཁུངས་ཀྱི་སྒོ་རྡུང་ནས་ད་ངོ་རྒོལ་བྱེད་གི་འགྲོ་དགོས་རེད་ཟེར་ཡ་དེ་རེད། ད་ངས་ད་གི་འབོད་སྐུལ་གཙོ་བོ་དེ་གང་ཟེར་ན་དབུས་འོས་བསྡུ་ལས་ཁུངས་ཀྱི་འདི་བྱ་བ་ཅིག་ཡོད་རེད་བ། བྱ་བ་ལ་བྱས་ནས་ཐག་གཅོད་བྱས་མི་འདུག་ད་དེ་གསལ་བོ་ལས་བཤད་གི། བྱ་བ་ལ་བརྟེན་ནས་ཐག་གཅོད་བྱས་མི་འདུག་དགོས་དབང་ཅིག་གི་ཐག་གཅོད་བྱས་བཞག་འདུག་ཟེར། ཨོ་དེ་རེད་ད། ད་ངས་བྱ་བ་ལ་བྱས་ནས་ཐག་གཅོད་མ་བྱས་པའི་རིམ་པ་དེ་ངས་མར་ཅིག་བཤད་ཡོང་དུས་ཙམ་པ། ད་དང་པོ་ཁོ་རང་ཚོ་གི་དབུས་འོས་བསྡུ་ལས་ཁུངས་ཀྱི་ཡི་གེ་དེ་ལྟ་དགོས་གི་འདུག་ཨ། ད་ངས་དབུས་འོས་བསྡུ་ལས་ཁུངས་ཀྱི་ཡི་གེ་དེ་མར་ཅིག་ལྟ་དགོས་ཨ། དབུས་འོས་བསྡུ་ལས་ཁུངས་ཀྱི་ཡི་གེ་གི་ནང་ལོགས་ལ་འགོ་བརྗོད་ཅིག་བྲིས་ཡོད་རེད། འདི་ནས་མར་ཅིག་དོན་ཚན་གཅིག་མ་གཅིག་གཅིག་དེ་ནས་ད་ལྟ་གི་ག་རེ། ས་གནས་གི་འོས་བསྡུའི་ཆག་རོགས་དེ་ལ་དང་དེ་གི་ཡ་ཡི་གེ་ལན་བརྒྱབ་པ་དང་དེ་འདྲས་ཅིག་ཅིག་ཡོང་ཡོད་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཁག་ཅིག་གིས་ཟེར་གི་འདུག་ཨ་ནི་གཅིག་ག་རེ་ཟེར་གི་འདུག་དེ་བྱས་ནས་ད་ཞིབ་འཇུག་བྱས་ཡིན་ཟེར་ཡ་དེ་རེད། དེ་ཡིན་དུས་དང་པོ་མ་ཤེས་ན་ཡང་དང་པོ་ག་རེ་ཟ། ཆོས་འབྱོར་གྱི་འོས་ཤོག་གི་གནས་སྟངས་མ་ཤེས་ན་ཡང་རྗེས་ལ་གསལ་བོ་ཆགས་ན་ག་རེ་བྱེད་དགོས་རེད་ལབ་ན། དེའི་ནང་གི་མི་འགྲིག་གི་འོས་ཤོག་དེ་ག་ཕྱིར་འཐེན་བྱེད་དགོས་རེད། རྩིས་མེད་བཏང་དགོས་རེད། རེད་བ། འོས་ཤོག་རྩིས་མེད་བཏང་ནས་ད་དངོས་གཞི་གི་སྐབས་ལ་སླེབས་ཡོང་དུས་སྔོན་འགྲོ་ནང་བཞིན་གྱི་དེ་འདྲས་བྱས་ན་རྩིས་མེད་འགྲོ་གི་རེད་ད། ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ད་ཟེར་ཝར་ནིང་ཉེན་བརྡ་བཏང་དགོས་རེད། རེད་བ། དེ་གི་ད་རུང་ཅིག་ཡག་པོ་མི་འདུག་བསམ་ན་ས་གནས་གི་འོས་བསྡུའི་འགན་འཛིན་བརྗེ་བོ་རྒྱག་དགོས་རེད། དེ་མིན་ན་ས་གནས་ནས་ཕར་ཚུར་འགྱུར་བ་བཏང་དགོས་རེད། དེ་འདྲའི་ཅིག་གི་ཐོག་ནས་འགྲོ་ན་ད་ཐག་གཅོད་ཡང་དག་པ་ཆགས་ཀྱི་ཡོད་རེད། དེ་མ་ཡིན་ལ་ཨ་ནི་འོས་ཤོག་ནང་ལ་མང་ཙིག་བཤད་འདུག་ཨ། དེ་བྱས་ནས་མི་མང་གི་འོས་རྩིས་མེད་བཏང་པ་ཡིན་ན་དེ་བྱ་བ་ལ་བརྟེན་ནས་ཐག་གཅོད་བྱས་མི་འདུག་ཟེར། ཨོ་ད་བྱ་བ་ལ་བརྟེན་ནས་ཐག་གཅོད་བྱས་མི་འདུག་ད་ག་རེ་ཡིན་ན་མིན་ན་དགོས་དབང་ཟིག་གི་ཐག་གཅོད་བྱས་ནོ་གཏན་འཁེལ་རེད། བྱ་བ་ཐག་གཅོད་བྱས་པ་ཡིན་ན་ཨོ་ཁ་སང་ཁྱེད་རང་ཚོ་འོས་ཤོག་འདི་རིགས་འདི་རིགས་འདུག་འདི་ཚོ་འདི་ཚོ་སྒྲིག་གཞི་དང་འགལ་ཤག་འདི་ཚོ་རྩིས་མེད་ཡིན། ལྷག་མ་ན་ཨ་ནི་ད་དངོས་གནས་ཀྱི་ཅིག་ལྔ་མ་གཏོགས་མི་འདུག་དཔེར་ན་ཆ་བཞག་ན་ལྔ་མ་གཏོགས་མི་འདུག་10་ཐམ་པ་མ་གཏོགས་མི་འདུག་དེ་མ་གཏོགས་རྩིས་མེད་འགྲོ་མ་སོང་། དེ་ཁོང་སོ་སོ་ལ་བཏང་། ཨ་ནི་ཁོང་སོ་སོ་གི་དེའི་ནང་ནས་ཨ་ནི་ད་ཅིག་ག་རེ་ལབ་དགོས་རེད། དེ་གི་འགྱུར་བ་དེ་ན་སྤྱིར་བཏང་གི་ག་རེ་ལབ་དགོས་རེད་ན། ང་ཚོ་དགོངས་ཤོག་ཅིག་སྤྲད་སྐབས་ལ་དེ་ནང་བྱེད་དགོས་རེད། དེ་ནང་བྱེད་མེད་ན་ད་ལྟ་ཕ་གི་ནང་ནས་དེ་ཚོ་ངང་སྒུག་བྱེད་མཁན་འགྱུར་བ་འགྲོ་སྲིད་ཀྱི་རེད། ཨ་ནི་དེ་ནང་གི་དེ་ཚོ་འགྱུར་བ་འགྲོ་ན་ཛ་དྲག་གི་བྱས་ན་འགྲིག་གི་རེད། དེ་གང་ཟེར་ན། འོས་ཤོག་གི་ནང་ལོགས་ལ་ཚུལ་མཐུན་མ་ཡིན་པ་ཡོང་ན་དེ་ཞིབ་འཇུག་བྱས་ནས་ཧ་གོ་ན། དེ་ཡར་གྲངས་ཀ་རྒྱག་ཡོད་མ་རེད་བ་ནི། འགྲིག་བསྡད་པའི་ནང་གྲངས་ཀ་རྒྱག་རྩ་བ་ཉིད་ནས་ཡོད་མ་རེད། དེ་མར་བཀོག་དགོས་རེད་བ། དེ་མར་བཀོག་ཨ་ནི་རྗེས་སུ་དེ་འདྲའི་གི་ལས་ཀ་མི་བྱེད་བཀག་སྡོམ་བྱེད་དགོས་རེད་བ། དེ་མ་ཡིན་ལ་ནོར་བསྡད་རྒྱུ་ཡར་བརྩིས། དེའི་ཚབ་ལ་ཨ་ནི་རྗེས་མ་འོས་བླུག་གཅིག་མིན་ཟེར་ན་ག་རེ་བྱེད་དགོས་རེད་དེ། དེ་འཇོག་ཚ་བོ་ཅིག་མ་རེད། ད་ཁོ་ཚོ་གི་འདིའི་ནང་ལ་ཡི་གེ་གཅིག་བྲིས་འདུག་དོན་ཚན་དང་པོ། བཅའ་ཁྲིམས་ཀྱི་དགོངས་དོན་ལྟར་བོད་མིའི་འོས་འཕེན་པ་ཞིག་ལ་སོ་སོའི་ཐོབ་ཁོངས་ནས་འོས་གཅིག་གི་ཐོབ་ཐང་ལས་མེད་ནའང་། བལ་ཡུལ་ཆོས་འབྱོར་ས་གནས་སུ་འོས་འཕེན་པ་གཅིག་གིས་འོས་ཤོག་གཅིག་ལས་མང་བ་འཕེན་པའམ་ཟེར་བ་ད། ཡིག་གཟུགས་གཅིག་གི་འོས་ཤོག་མང་པོར་བྲིས་ཡོད་པ་མངོན་གསལ་འདུག་པས། ཨ་ནི་སྒྲིག་འགལ། ག་རེ་ཟ། སྒྲིག་འགལ་འོས་སྒྲིག་འགལ་འཛོལ་ཚབས་ཆེན་བྱུང་ཟེར་བ་ད། མ་གཅིག་ལྟ་ད། མི་གཅིག་གིས་མང་པོ་བྲིས་སོགས་ཡིག་གཟུགས་ཀྱི་ཐོག་ནས་ཟེར་དགོས་པ་ད། མགོ་ན་དེ་བཤད་བཞག་ར་མ་གཏོགས་རྡོག་རྡོག་ཡིག་གཟུགས་གཅིག་པ་གི་མང་པོ་བྲིས་བཞག་འདུག་དེ་འོས་བསྡུའི་སྒྲིག་གཞི་དང་འགལ་འཛོལ་བ་ཚབས་ཆེན་བྱུང་ཤག་ཟེར་བ་རེད། གོ་སོང་ང་། ད་དེ་འདྲ་ཆགས་པོ་ཅིག་འདུག་ཨ། ཡང་དེ། ཨོ་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་ཨ། འོས་འཕེན་པ་གཅིག་ནས་ད་10 20 100 དེ་འདྲའི་བཏང་རེད་ཟེར་གྱི་ཡོད་རེད་ད། འདི་བཏང་ཡོང་དུས་མི་གཅིག་གི་ཨ་ནི་མི་ཡིག་གཟུགས་གཅིག་པ་ཐོག་ནས་མི་100་ལྷག་ཙིག་དེ་འདྲའི་ཅིག་བ་ཁ་ཤས་བྱུང་བསྡད་ཡོད་དུས་ན་ཁྱོད་ག་རེ་བསམ་གི་འདུག་དེ་འགྲིག་གི་མི་འདུག་ཨ། འོས་བསྡུའི་སྒྲིག་གཞི་ལ་དངོས་གནས་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ཨོ་འགྲིག་གི་མ་རེད་ཟེར་ཡ་དེ་ཡོངས་གྲགས་ཡོང་གི་རེད། ཡིན་ན་ཡང་དེ་དང་མཉམ་པོ་མི་སུ་ཡིན་ན་ཡང་དྲི་བ་ཅིག་ཡོང་གི་རེད། དྲི་བ་ག་རེ་ཡོང་གི་རེད་ཟེར་ན། འདི་ཆོལ་ཁ་གི་འོས་བླུག་ས་རེད། ཉུང་མཐའ་ལ་10་ཐམ་པ་བླུག་དགོས་རེད་བ། 10་ཐམ་པ་བླུག་དུས་མི་ཡིག་གཟུགས་གཅིག་པ་དེ་གི་འོས་ཤོག་100་གི་ཐོག་མིང་བྲིས་ན་མི་1000་གི་མིང་བྲི་དགོས་རེད་བ། དེ་འདྲའི་བྲི་ཡག་གི་དུས་ཚོད་རིང་པོ་ཟིག་ད་རུང་འགའ་ཤས་དགོས་གི་ཟེར་དགོས་རེད་ད། དེ་འདྲའི་ཟིག་བྲིས་བཞག་རྒྱུ་དེ། སྤྱི་བོ་གི་ནང་ནས་ག་རེ་བྱས་བཞག་རེད་ཟེར་ཡ་ད་དྲི་བ་དེ་ཡོང་དགོས་རེད་བ། འོས་བསྡུའི་འགྲོ་ལུགས་ཤེས་ནི་དེ་ཡིན་ན། མི་གཅིག་གིས་དེ་འདྲའི་རྒྱུན་རིང་པོ་ལ་སོ་སོས་བྲིས་སོ་སོ་ཐོན་འགྲོ་དགོས་གི། དེ་ཁོར་ཡུག་ནས་བསྡད་ཆོག་གི་ཡོད་མ་རེད་བ། སྤྱིར་བཏང་བྱས་ན་ཁོར་ཡུག་ཁོ་རང་ནས་བསྡད་ཆོག་གི་ཡོད་མ་རེད་བ། ཁོར་ཡུག་ཁོ་རང་ནས་བསྡད་ཆོག་གི་མེད་པ་ཡིན་ན། ཨ་ནི་ཡི་གེ་སྤྱི་བོའི་ནང་འཛུལ་ནས་ འོས་ཤོག་གཅིག་གི་ནང་ནས་བྲི་དགོས་རེད་བ། ཡི་གེ་ནང་གི་བྲིས་དེ་ལས་མི་6000ཐམ་པ་གི་མིང་བྲིས། མིང་6000ཐམ་པ་བྲིས་ཚར་ཚར་བར་དུ་ག་རེ་བྱས་བཞག་རེད། དེ་རང་བཞིན་གྱི་དྲི་བ་ཡོང་གི་རེད། ཨོ་དྲི་བ་འདི་བསམ་བློ་བཏང་ཨ། གཅིག་པ་མང་པོ་བྲིས་བཞག་འདུག་ཟེར་ནོ་ར། མི་གཅིག་མི་1000གི་མིང་བྲིས་བྲིས་བར་དུ་ཡི་གེ་ནས་བཞག་བཞག་ནོ། ཨོ་དེ། དེ་འོས་བསྡུ་གི་ལས་ཀ་བྱེད་ནི་གི་འགན་འཛོལ་མ་རེད་བས། དེ་མཉམ་འཇོག་དགོས་ས་ད་ཅི་ཉི་ཤུ་དེ། དོན་ཚན་གཉིས་པ། འོས་མིའི་ཨང་རིམ་མིང་གཞུང་གཅིག་གྱུར་ལེབ་བཤེར་བརྒྱབ་པའི་ཡིག་གཟུགས་གཅིག་པའི་འོས་ཤོག་མིང་རྟགས་ཁ་གསལ་མཐོང་རྒྱུ་འདུག་པ་ནི་ཚབས་ཆེའི་སྒྲིག་འགལ་ཡིན། ད་ཡིག་གཟུགས་གཅིག་པ་ཡིན་ན་ལེབ་བཤེར་བརྒྱབ་བཞག་ཟེར་བ་མ་བང་རིམ་གཅིག་པ་ཡིན་རྒྱུ། འོ་དེ་འདྲ་ཡོང་གི་འདུག་ལབ་རེད་ད། ཡིག་གཟུགས་གཅིག་པ། ད་ཡིག་གཟུགས་གཅིག་པ་གོང་ནས་ར་གཅིག་པ་རེད། ད་དེ་ཁེ་རེ་ཅང་ཞུ་ཡ་ཡོད་མ་རེད། ད་དོན་དག་རྡོག་རྡོག་མིང་བང་རིམ་ད་ར་གཅིག་པ་གཅིག་པ་ལེབ་བཤེར་བརྒྱབ་བཞག་འདུག་ཟེར་གི་རེད། དེ་སུས་ཟེར་གི་རེད། དམངས་གཙོའི་སྤྱི་ཚོགས་ནང་ལ་གྲོས་བསྡུར་བྱས་ནས། གྲོས་བསྡུར་བྱས་ཆོག་གི་རེད་ཆོག་གི་མ་རེད། ཆོག་གི་རེད་ཟེར་ན་ཨོ་དེ་འདྲས་དེ་འདྲས་ཟེར་ཡག་པོ་འདུག་ལབ་ན་དེ་སོ་སོ་གི་བང་སྒྲིག་ཡོང་གི་རེད། དེ་བང་སྒྲིག་ཡ་གཅིག་པོ་ཙམ་ཟིག་བྱུང་བ་རེད། བང་སྒྲིག་ཡ་གཅིག་པོ་ཙམ་ཟིག་རེད་བ། ཉིན་གཅིག་མི་ཉན་བང་རིམ་རྩིས་མེད་བཏང་ཡ་ཡོང་ན། ཨ་ནི་ཕ་ཕྱོགས་བྱེད་རྒྱུ་སུ་ཕྱོགས་ནས་བྱེད་རྒྱུ་བ་གི་བང་རིམ་ལྟར་རྡོ་རྗེ་ལྷག་པ་པ་སངས་སྤེན་པ་སྒྲོལ་མ་ཚང་མ་ད་ག་རང་བང་སྒྲིག་ཞོག་གི་ནི་དེ་ཚང་མ་རྩིས་མེད་བཏང་ཡ་གི་དེ་ཡོད་རེད། ཡོད་ན་བཏང་དགོས་རེད། དེ་འཇོག་དགོས་ཡ་ཡོད་མ་རེད་བ། དེ་འདྲའི་རྩིས་མེད་བཏང་ཡ་ཡོད་ན་དེ་སྒྲིག་གཞི་དང་འགལ་བསྡད་ན་རྩིས་མེད་བཏང་དགོས་རེད་བ། དེ་ག་རེ་བྱས་བཞག་གི་ཡོད་རེད། འདི་རེད། སྤྱིར་བཏང་གི་ཁ་པར་འཁྱེར་ཆོག་གི་ཡོད་མ་རེད། སོ་སོ་སོ་སོས་བྲིས་ཡོང་ན་ཕ་སི་ར་གྲོས་བསྡུར་བྱས་ནས་ཡོང་ན་འདི་ཡོང་སྲིད་པ་གི་ལས་ཀ་ཅིག་རེད། འདི་མི་ཆོག་ན། འདི་འདྲའི་མ་ཆོག་པ་ཅིག་དཀའ་ལས་ཁག་པོ་རེད། རེད་བ། མི་10ཐམ་པ་གི་མིང་བྲི་དགོས་རེད། དེ་མི་10ཐམ་པ་བོ་སོ་སོ་ས་གནས་ན་ཡོད་མ་རེད་ད། སོ་སོ་ས་གནས་ན་ཡོད་ན་སོ་སོ་གི་བསམ་བློ་བཏང་གི་བཏང་གི་ཨོ་འདི་ཚོ་ཡིན་ཡིད་ལ་བཟུང་བསྡད་ན་འགྲིག་རེད། ས་འཛམ་བུའི་གླིང་གི་དཔེ་དེ་རྒྱ་གར་བལ་ཡུལ་གཉིས་ཆ་ན་ཡོད་ར། འདིའི་རིགས་འདི་རྒྱ་གར་བལ་ཡུལ་གཉིས་ཆ་ན་ཡོད་དུས་ཨ་ནི་དེ་ཚོ་ཡོང་སྲིད་པ་རེད། ཡོང་སྲིད་པ་ཡིན་འདི་སྒྲིག་གཞི་འགལ་བསྡད་ན་རྩིས་མེད་བཏང་དགོས་རེད་བ། རྩིས་མེད་ག་རེ་བྱས་མ་བཏང་བརྩི་གི་ཡོད། དེ་གཅིག་རེད། དེ་ནས་གསུམ་པ་མོ། འོས་བསྡུའི་དུས་ཡུན་ཉིན་གཅིག་དེར་རང་ལ་ཟིན་དགོས་ཀྱང་། དེ་ནས་ཁྱིམ་ཚང་སོ་སོ་དང་སྡེ་ཚོགས་ཁག་སོ་སོའི་འོས་ཤོག་འགྲེམས་སྤེལ་བྱས་པའི་ཐོག་འོས་ཤོག་ཕྱིར་བསྡུ་ཉིན་འགྱངས་ཀྱིས་བསྡུ་ལེན་བྱས་འདུག་ས། གོ་སོང་ངས། འོས་ཤོག་སོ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 ་མ་ར་ཚོགས་པ་ཚོགས་པ་བཀྲམ་གི་ཡོད་རེད། ཡིན་ན་ཡང་བསྡུ་ལེན་བྱེད་དགོས་པ་འདྲ་ར། ཨ་ནི་ཕྱིར་འགྱངས་བྱས་བཞག་དེ་ཉི་མ་གཅིག་ཁྱིམ་ཚང་སོ་སོ་དེ་བཞག་འདུག་ད་འདི་ཉན་དགོས་རེད་ད། འོས་ཤོག་ཁྱིམ་ཚང་སོ་སོ་དེ། གཞུང་གི་འོས་ཤོག་འོས་བསྡུ་བླུགས་ས་ནས་མ་གཏོགས་ཕྱི་ལོགས་བཀྲམ་ཆོག་གི་མ་རེད་བ། དེ་ཁྲིམས་འགལ་རེད་བ། མ་རེད་བས། འོས་ཤོག་ཁྱིམ་ཚང་སོ་སོ་སྤྲད་བཏང་ཟིག་ཟེར་དགོས་རེད། ད་དེ་ག་ནས་ཡོང་རེད་དེ། ད་འདི་དཔེ་གནད་འགག་རེད་ད། ཁྱིམ་ཚང་སོ་སོ་སྤྲད་བཏང་ང་ཟེར་ཡ་དེ། འོས་བསྡུའི་སྒྲིག་གཞི་གི་ཐོག་ནས་འགན་འཛོལ་ཆེ་ཤོས་དེ་འདི་རེད་བ། འོས་ཤོག་དཔེ་དེ་ཕྱི་ལོགས་འགྲོ་ཆོག་གི་མ་རེད། འོས་ཤོག་ལ་ན་ག་རེ་བྱེད་ག་དེ་པར་སྐྲུན་བྱས་ནས་དེ་དང་གཅིག་པ་དེ་བརྒྱབ་ན་ག་རེ་བྱེད་ག་འདི་ལ་སོགས་པ་མང་པོ་ཡོད་རེད། འོས་བསྡུའི་སྒྲིག་གཞི་དང་འགན་འཛོལ་ཚབས་ཆེན་བྱུང་རེད་ཟེར་དགོས་རེད། ཡ། ད་འདི་ག་རེ་རེད། ད་འདི་རེད་ད། མི་ཚང་མས་བསམ་བློ་གཏོང་དགོས་ས། འོས་ཤོག་ཁྱིམ་ཚང་སོ་སོ་བཀྲམ་བཏང་ཟིག་ཟེར་ནོ། བཀྲམ་ནས་དེ་བཀྲམ་བཏང་ནོ་འགྲིག་གི་མི་འདུག་ཟེར་དགོས་མ་རེད་ད། བཀྲམ་བཞག་རྒྱུ་དེ་ཨ་ནི་ཉི་མ་ད་ག་རང་ལ་ཡ་བསྡུ་དགོས་གི་ཡོད་ད། བསྡུ་མ་ཐུབ་པ། ཨ་ནི་ཤོག་གུ་ལྷག་སོང་ཟིག་ཟེར་དགོས་རེད་ད། ཉིན་འགྱངས་ཟིག་ཉི་མ་འགྱངས་སོང་ཟིག་ཟེར་དགོས་རེད་ད། དེ་བྱས་ཏེ་ཁྱིམ་ཚང་སོ་སོ་བཀྲམ་ནོ་འགྲིག་བསྡད་པ་རེད། འདི་ལྟར་བསྟན་གི་འདུག་ཨ། ད་ཁྱིམ་ཚང་སོ་སོ་བཀྲམ་བཏང་ན་འགྲིག་བསྡད་ཡོད་ན། ཨོ་ད། ད་བསམ་བློ་གཏོང་དགོས། ད་གོང་གི་གནད་དོན་དེ་གས་ག་རེ་རེད། ཁྱིམ་ཚང་སོ་སོ་བཀྲམ་ཆོག་ནི་དེ་འདྲའི་གི་དམིགས་བསལ་ཟིག་ཡོད་ན། གོང་ནས་བཤད་རྒྱུ་ཡིག་གཟུགས་གཅིག་པ་ཡོང་རྒྱུ་དེ་ར་ཡོང་ཆོག་གི་རེད། དེ་མི་ཆོག་པ་ག་རེ་ཡོད་རེད། ཁྱིམ་ཚང་སོ་སོ་བཀྲམ་ཆོག་པ་ཅིག་ལ་ཡིག་གཟུགས་གཅིག་པ་ཡོང་མི་ཆོག་པ་ཅིག་མི་གཅིག་གིས་བྲིས་མི་ཆོག་པ་ཅིག་རེད་བ། འདི་དེ་ཁོ་ཚོས་མི་གཅིག་གིས་བྲིས་བཏང་ཟིག་མདོག་མདོག་ཅིག་བ་ར། ཨོ་དེ་རེད། ད་འོས་ཤོག་དེ་མི་ཚང་སོ་སོ་མ་སྤྲད་པ། དེ་འདྲས། ད་གང་ཅི་མང་ཅི་དེ་འདྲས་ཅིག་རེད། ད་འདིའི་ཐོག་ནས་ཕྱི་ཁོ་རེ་བསམ་བློ་ཅིག་བཏང་པ་ཡིན་ན། ང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན། མི་ཚང་སོ་སོ་བཀྲམ་ན་བཀྲམ་ཆོག་གི་ཡོད་རེད། དགོང་དག་ལྷག་ཉན་དགོས་མ་རེད་ཡ་ར། ཉིན་འགྱངས་ཕྱིན་ཆོག་གི་ཡོད་མ་རེད། ཕྱིར་ར་འཁྱེར་ཡོང་དགོས་གི་ཡོད་རེད། བྱས་ན་ག་རེ་བྱེད་དགོས་རེད། ད་དེ་རེད། ཨོ་འདི་བཀྲམ་ནོ་དེ་ཁག་སོ་སོ་ད་དེ་དགོས། ངས་མ་ཅིག་འགྲོ་བཞག་གོ། ཨོ་གསུམ་པ་དེ་རེད། ད་བཞི་བ་མོ། དེ་གའི་ས་གནས་ཁག་ལ་ཚོགས་ཆུང་གི་ཚོགས་མི་གཅིག་རང་བརྒྱུད་འགྱིག་ཤོག་ཁྱེར་ཏེ་འོས་ཤོག་འགྲེམས་སྤེལ་བསྡུ་ལེན་བྱས་རིགས་བྱུང་ཡོད་ཚུལ་འདུག་ཟེར། ད་མི་གཅིག་འགྲོ་སོང་ཟིག་ཟེར་གི་ཡོད་རེད་ད། ད་འགྱིག་ཤོག་ཁུག་མ་འཁྱེར་ནས་ཟེར་གི། དེ་ཚོ་སྔོན་མ་ནས་འཁྱེར་གི་ཡོད་རེད་བ། ད་མི་གཅིག་གིས་འཁྱེར་ནས་བུད་སོང་ཟིག་ཟེར་གི་ཡོད་རེད། རེད་བ། ད་མི་གཅིག་གིས་འཁྱེར་ན་ཆོག་གི་མི་འདུག་ཟེར་གི་ཡོད་རེད། ད་ཁུག་མ་གི་ནང་བཞག་ནས། དེ་ནས་ཁག་ཅིག་ལ་ཚོགས་ཆུང་གི་ཚོགས་མི་གཅིག་རང་གིས་ཚོགས་ཆུང་གི་ཚོགས་མི་གཅིག་གིས་ཁྱེར་ནས་བུད་སོང་ཟིག་ཟེར་གོ་རེད། ད་ཚོགས་ཆུང་གི་ཚོགས་མི་ཚང་མ་རུག་རུག་ཅིག་འགྲོ་དགོས་རེད། ཚོགས་མི་གཉིས་འགྲོ་ན་འགྲིག་གི་ཡོད་རེད། གསུམ་འགྲོ་ན་འགྲིག་གི་ཡོད་རེད། དེ་གཏན་འཁེལ་ཡོད་རེད་ཡོད་མ་རེད། དེ་འོས་བསྡུ་ཚོགས་ཆུང་གི་དང་པོ་ལམ་སྟོན་དབུས་འོས་བསྡུ་ལས་ཁུངས་ནས་ཚོགས་མི་གཅིག་འགྲོ་ཆོག་གི་མེད་ད་ཟེར་ལམ་སྟོན་ཡོད་རེད་ཡོད་མ་རེད། ལམ་སྟོན་ཡོད་རེད་ཡོད་མ་རེད། འདི་གསལ་བོ་རེད་བ། འོ་འདི་ལམ་སྟོན་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད། དེ་ནས་ཚོགས་མི་གཅིག་གིས་ཁྱེར་ཆོག་གོ་ན་ཚོགས་མི་གཅིག་གིས་ཁྱེར་མི་ཆོག་ག་གཉིས་ཀྱིས་ཁྱེར་ཆོག་གི་ཡོད་ན། ད། མར་བཀྲམ་ཆོག་གི་འདུག་བ། གཉིས་ཡོད་ན་ཆོག་གི་འདུག་བ། འདི་བསམ་བློ་བཏང་དགོས་རེད་ད། ད་གིན་ཁྱིམ་ཚང་སོ་སོ་སྤྲད་ཆོག་གི་འདུག་བ། ད་འདི་ནས་ཚོགས་མི་གཅིག་གིས་ཁྱེར་ན་ཆོག་དེ་ཚོགས་མི་གཅིག་གིས་ཁྱེར་སོང་བ་དེ་འགྲིག་གི་མི་འདུག་ཟེར་གི་འདུག་བ། ད་ཚོགས་མི་གཉིས་དང་གསུམ་གི་མཉམ་པོ་ཁྱེར་སོང་ན་འགྲིག་གོ་གི་ར། གཉིས་ཀྱིས་ཁྱེར་སོང་ན་འགྲིག་གོ་གི་ར། དེ་སྐད་བཤད་མི་འདུག་བ། དེ་ལམ་སྟོན་ཡོད་མེད་དེ་རེད། དེ་ནས་ལྔ་བ་མོ། འོས་ཤོག་གཅིག་གི་སྟེང་ལ་མིའི་མིང་ཙམ་ལས་འབྲུ་དོན་གཞན་ཆ་ཚང་མེད་པའི་ངོ་རྟགས་ཆོས་ཁུངས་སྐྱེལ་ཁ་གསལ་མེད་པ་འདུག་ད་དེ་ག་རེ་བྱེད་དགོས་རེད་ད། ངོ་རྟགས་མི་ཆོད་ན་ཡང་ན་རྩིས་མེད་བཏང་དགོས་རེད། ཡང་ན་ངོ་རྟགས་ཆོད་ལ་མ་ཆོད་ན་དོགས་པ་ནང་འཇོག་དགོས་རེད་བ། དེ་ངོ་རྟགས་མ་ཆོད་ན་མ་ཆོད་རེད་དེ། ག་རེ་ཡིན་ན་འགྲིག་གི་ར། དེ་རྩིས་མེད་བཏང་ཆོག་ཆོག་རེད་བ། ངོ་རྟགས་མི་ཆོད་པ་དེ་ཚོ་རྩིས་མེད་བཏང་དགོས་རེད་བ། འོ་དེ་རེད། ཨ་ནི་འོས་མིའི་མིང་དང་ལོ་རྒྱུས་མ་མཐུན་པ་བཀོད་འདུག་ད་མིང་དང་ལོ་རྒྱུས་མ་མཐུན་པ་དེ་ན་ག་རེ་ཟེར་དགོས་རེད་ད། མིང་དང་ལོ་རྒྱུས་མ་མཐུན་པ་བཀོད་འདུག་ལོ་རྒྱུས་འབྲི་དགོས་རེད། སྔོན་འགྲོའི་འོས་ཤོག་བླུགས་དུས་མི་དེ་གི་ལོ་རྒྱུས་འབྲི་དགོས་ཀྱི་ཡོད་རེད་བས། མི་དེ་གི་མིང་མ་གཏོགས་ལོ་རྒྱུས་འབྲི་དགོས་ཀྱི་ཡོད་རེད་བས། ད་དེ་རེད། རྒྱག་ཚ་བོ་འདུག་ཨ། མི་དེ་གི་མིང་དང་ཨ་ནི་མཁས་མང་མཐུན་གི་མི་འདུག་ཟེར་ན་འོ་དེ་ཡིན་གྱི་རེད། ལོ་རྒྱུས་མཐུན་གི་མི་འདུག་ལབ་བཞག་འདུག་ལོ་རྒྱུས་བཀོད་པ་རིགས་ཁག་ཅིག་རྩིས་འགྲོ་བཏང་བ། ཨོ་དེ་ནོར་ཤག་རྩིས་འགྲོ་བཏང་བ་ཡང་བྱུང་ཡོད་པ་ནི་ཟེར། འོས་བསྡུའི་སྒྲིག་གཞི་གི་དོན་ཚན་34པའི་ནང་གསེས་གཉིས་པ་གི་ཇ་ནང་དོན་སྔོན་འགྲོའི་སྐབས་འོས་མིའི་ངོ་རྟགས་ཆོད་པའི་ཁུངས་སྐྱེལ་ཁ་གསལ་མེད་ན་འོས་ཤོག་རྩིས་མེད་གཏོང་རྒྱུ་ཞེས་པ་འགལ་འདུ་བྱུང་འདུག་ཟེར། འོ་ད་དེ་འགལ་བསྡད་འདུག་ཟེར། དེ་ངས་ད་གིན་ཆ་ཚང་མ་ཀློག་གི་རེད། ད་དེ་འགལ་འདུ་བྱུང་ད་ནི་རྩིས་མེད་གཏོང་བས། དེ་ནམ་རྒྱུན་ནས་ང་ཚོ་རྩིས་མེད་བཏང་འགྲོ་གི་ཡོད་པ་དེ་རེད། དེ་ཤེས་དགོས་ཡ་མི་འདུག་བ། འདི་གཅིག་བྱས། དེ་ནས་འོས་ཤོག་གཅིག་གི་སྟེང་ཡིག་གཟུགས་མི་འདྲ་བ་གཉིས་ཡོང་བསྡད་འདུག་ས། འོས་ཤོག་གཅིག་གི་ཐོག་ཡིག་གཟུགས་མི་འདྲ་བ་གཉིས། ད་འོས་ཤོག་གཅིག་དེའི་ཐོག་མི་གཅིག་གིས་བྲིས། ཡང་མི་གཞན་པ་དེ་ཡང་བྲིས་བཏང་འདུག་ཟེར་གི་ཡོད་རེད། རྡོག་རྡོག་གོ། ཡིན་ན་མི་གཉིས་ཀྱིས་བྲིས་ན་ཡིག་གཟུགས་མི་འདྲ་བ་གཉིས་བྲིས་ན། འགྲིག་གི་རེད་འགྲིག་གི་མ་རེད་ཟེར་ན། ད་ཁྱིམ་ཚང་སོ་སོ་སྤྲད་བཏང་ཆོག་ན་དེ་འགྲིག་དགོས་ཀྱི་ཡོད་རེད། ནང་མི་དུད་གཅིག་གི་ནང་ནས་ཡི་གེ་བྲིས་ཤེས་ན་གཉིས་ཡོད་ན་ཡིག་གཟུགས་མ་འདྲ་བ་ཡོང་གི་རེད་བ། དང་པོ་གཅིག་བྲིས་ད་རེད། གཞན་པ་དེ་མ་ཁོམ་པ་གཅིག་ག་འགྲོ་དགོས་བྱུང་ན་ཨ་ནི་གཞན་པ་དེ་བྲིས་བཞག་ན། དེ་ཡིག་གཟུགས་གཉིས་ཆགས་ཀྱི་རེད་བ། དེ་ནང་མི་དུད་གཅིག་རེད་བ། དེ་འོས་ཤོག་གཅིག་གི་ཐོག་ཡིག་གཟུགས་མི་འདྲ་བ་གཉིས་ཡོང་བསྡད་འདུག་ཟེར་ཡ་དེ་སྤྱིར་བཏང་བྱས་ན་མི་ཚང་མ་གིས་བལྟས་ན་ནོར་འཁྲུལ་ལ་མཐོང་གི་རེད། ཡིན་ན་ཡང་འོས་ཤོག་ཁྱིམ་ཚང་ཁྱིམ་ཚང་ང་སྤྲད་ཀྱི་ཡོད་ན་འདི་ཡོང་སྲིད་ཀྱི་རེད་ད་ཟེར། དེ་བྲིས་ཆོག་གི་རེད་ད་ཟེར། ནང་མི་དུད་གཅིག་གོ་སོང་བ། དེ་གཅིག་ཡིན། དེ་ནས་ཨ་རི་ནས་ཡོང་བའི་མི་ཞིག་གིས་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཆོལ་ཁའི་ཐོབ་ཁོངས་ལ་འོས་འཕེན་བྱ་ཟེར། འོ་དེ་རྩིས་མེད་བཏང་དགོས་རེད། དེ་རྩིས་མེད་བཏང་དགོས་རེད། གོ་སོང་ང་། ཨ་ནི་ད་ལན་བལ་ཡུལ་ནང་གི་འོས་བསྡུའི་ལས་དོན་བྱ་ཕྱོགས་ཐོག་འདི་གའི་ཞིབ་འཇུག་གི་བརྒྱུད་རིམ་ནང་ས་རང་ཉིད་ལ་ཐེངས་གསུམ་འདྲི་རྩད་བྱེད་སྐབས། རང་ཉིད་ལ་ཟེར་གོ་ད་རང་ཉིད་དེ་གོ་སུ་ཡིན་ན་མི་ཤེས། ད་ཕལ་ཆེར་འོས་བསྡུའི་འགན་ས་གནས་དེ་གི་འོས་བསྡུའི་འགན་འཛིན་མིན་འགྲོ། ཐེངས་གསུམ་འདྲི་སྐད་བྱེད་སྐབས་བལ་ཡུལ་མཆོད་འཇོར་ནང་འོས་བསྡུའི་སྐབས་སྒྲིག་འགལ་གང་ཡང་བྱུང་མེད་པའི་གནས་ཚུལ་དང་། གནས་ཚུལ་ངང་གྲུབ་ཡོད་ལུགས་སྐོར་འགྲེལ་བརྗོད་ནན་ཏན་གནང་ཡོད་པར་མ་ཟད། དེར་ད་མི་གཅིག་ག་ཐེངས་གསུམ་དྲིས་ཡིན་ཟེར་གོ་ཀ། ད་མི་དེ་དཔེར་ན་དེ་ལ་ཐེངས་མ་གསུམ་སྐད་ཆ་དྲིས། ད་ཁོས་རྦད་དེ་འོས་བསྡུའི་སྐོར་ལ་ནོར་འཁྲུལ་བྱུང་མེད་པར་མ་ཟད་ཡག་པོའི་ངང་ནས་འགྲུབ་ཡོད་ཅེས་དེ་བཤད་པ་མ་ཟད། འོས་ཤོག་གྲངས་བཤེར་སྐབས་ཚོགས་མི་དང་ཟུར་དཔང་སུ་ཐད་ནས་མི་གཅིག་གིས་འོས་ཤོག་མང་པོ་བྲིས་ཡོད་པ་ཤེས་རྟོགས་བྱུང་མེད་པའི་འགྲེལ་བརྗོད་གནང་བ་མ་ཟད་ཟེར། འོ་མི་གཅིག་གིས་འོས་ཤོག་མང་པོ་བྲིས་པ་ང་ཚོས་ཤེས་ཀྱི་མེད་ལབ་བཞག་འདུག་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་རེད་བ། ད་འདི་འོས་བསྡུ་ཚོགས་ཆུང་བ་མ་གཏོགས་འགྲོ་ས་མི་འདུག་བ། མི་གཅིག་གིས་མང་པོ་བྲིས་པ་དེ་ང་ཚོས་ཤེས་ཀྱི་མེད་ཅེས་བཞག་འདུག་ད་དེ་ནས་ཨ་ནི་མ་ཟད་ཨ་ནི་མཆོད་འཇོར་མང་ཆེ་བ་བརྒྱ་ཆ་གི་60་གྲྭ་ཟུར་དང་བཙུན་ཟུར་ཡིན་པ་དང་བླ་མ་གཅིག་གི་སློབ་མ་ཡིན་པས་ཡིག་གཟུགས་གཅིག་པ་ཡོང་སྲིད་ཀྱི་རེད། ད་ལན་དེ་བརྒྱབ་ཤག་ད་ཡིག་གཟུགས་གཅིག་པ་ཡོང་སྲིད་ཀྱི་རེད། ང་ཚོ་ཡིག་གཟུགས་མང་པོ་བྲིས་པ་དེ་ཧ་གོ་མེད་ཅེས་བཞག་འདུག་ད་དེ་རེད་ད། གནད་འགག་ད་རྩིས་མེད་བཏང་དགོས་ན་བཏང་པས། འོས་ཤོག་རྩིས་མེད་བཏང་དགོས་རེད་བ། མི་མང་རྩིས་མེད་བཏང་ཡ་ཡོད་མ་རེད་བ། འོ་འདི་རེད། དེ་ནས་ད། ལྷག་པར་དུ། ད་དོན་ཚན་བརྒྱད་པ་དེར་ད་ལྷག་པར་དུ། ཨ་ནི། བལ་ཡུལ་ནང་གི་སྔོན་འགྲོའི་འོས་བསྡུའི་ལས་དོན་ཐོག་ཟེར་འདི་དབུས་ཀ་ཞིབ་འཇུག་འགྲོ་བཞིན་པ་ ཡང་དང་དབུས་ལ་འབྲེལ་བ་བྱས་ཏེ་གནོན་ཤུགས་ལྟ་བུས་ཟེར། ཡང་ཡང་དབུས་ལ་མགྲོན་ཞུགས་དང་སུན་གཙེར་གྱིས་བཟོས་པ་དང་། 2026ལོའི་ཟླ་4 པའི་ཚེས་21ཉིན། ཡིག་ཐོག་ནས་ཞིབ་འཇུག་ལ་ཐེ་ཇུས་ལྟ་བུའི་ཉེན་བརྡ། ཐེ་ཇུས་ན་ཐེ་ཇུས། ཉེན་བརྡ་ན་ཉེན་བརྡ། ཐེ་ཇུས་ལྟ་བུའི་ཉེན་བརྡ་ཟེར་ན་ག་རེ་ཟེར་དགོས་རེད། སྐད་ཆ་ཁྱད་མཚར་པོ་ཞིག་ཐེ་ཇུས་བྱེད་ཀྱི་རེད་བ། ཞིབ་འཇུག་ལ། ཞིབ་འཇུག་བྱེད། ཞིབ་འཇུག་ལ་ཐེ་ཇུས་དེ་དེ་ཡོང་ནས་ཞིབ་འཇུག་བྱེད་ནོ་འདི་འགྲིག་མི་འདུག་འདི་མི་འདུག་ཞིབ་འཇུག་བྱེད་ས་ལ་ཁོ་ཡོང་གི་ཡོད་ན་དེ་ཟེར། ཡིག་ཐོག་ནས་ཞིབ་འཇུག་ལ་ཐེ་ཇུས་བྱེད་དགོས་རེད། འཇིགས་སྐུལ་ལྟ་བུའི། ཨོ། ཉེན་བརྡ་དེ་ད་ཉེན་བརྡ་ག་རེ་བཏང་ཡོད་མེད་བཤད་རྒྱུ་རེད་ད། ཡིག་ཐོག་ནས་ཐེ་ཇུས་དང་། འཇིགས་སྐུལ་ལྟ་བུའི། ཐེ་ཇུས་ལྟ་བུའི་འཇིགས་སྐུལ་བྱས་པ་དེ་འདི་ནས་བཤད་གི་ཡོད་རེད། ཉན་ཡ། འཇིགས་སྐུལ་དང་ཐེ་ཇུས་ཟེར་ཡ་དེ་རེད། ཐེ་ཇུས་ལྟ་བུའི་འཇིགས་སྐུལ། སྐུ་ཉིད་ནས་སྤྱི་ཚོགས་འཁྲུག་གཞི་མི་ཡོང་བའི་འགན་ཁུར་གཙོ་བོ་བཞེས་ནས་ས། སྐུ་ཉིད་ནས་ཟེར་གོ་གི། ད་འདི་འོས་བསྡུའི་འགན་འཛིན་ན་བྱེད་དགོས་ཀྱི་རེད་པ། གཙོ་བོར་བཞེས་ནས་འདི་ག་བལ་ཡུལ་མཆོད་འཇོར་ས་གནས་ཁེར་རྐྱང་ལ་འོས་ཤོག་བཏང་བདེ་བ་མ་མཆིས་པའི་ཁྲིམས་མཐུན་གྱི་དཔང་རྟགས་དང་ལུང་འདྲེན་ཁ་གསལ་བཀོད་པའི་བཀའ་ཡིག་ཞིག་གང་མྱུར། གནང་སྐྱོང་ཡོང་བ་བྱ་ཞེས་བསམ་ཡུལ་ལས་འདས་པའི་ས་གནས་འོས་བསྡུའི་འགན་འཛིན་ལས་རོགས་ཤིག་ནས། ཨ་ནི་དབུས་འོས་བསྡུ་ལས་ཁང་གི་ཞིབ་འཇུག་ལས་ཐོག་ཞིབ་འཇུག་ཐོག་ལས་འགུལ་གྱི་ཆ་ཤས་སུ་མཐུན་འགྱུར་རམ་འདེགས་ཞུ་རྒྱུ་ལྟ་ཞོག་དེ་ལས་ལྡོག་སྟེ་འདི་གར་སྐྱོན་བརྗོད་དང་འཇིགས་སྐུལ་ལྟ་བུའི་ཨ་ནི་སྒྲིག་འགལ་གྱི་ཡིག་ཆུང་བཏང་ཡོད་ཟེར་གོ་གི། ད་འདི་སྒྲིག་གཞི་དང་འགལ་བ་རེད་པས། ད་འདི་ན་བཤད་ཡ་ཅིག་ཡོད་ད། ས་གནས་འོས་བསྡུའི་འགན་འཛིན་གྱི། ས་གནས་ཀྱི་འོས་བསྡུ། ས་གནས་ཀྱི་འགོ་འཛིན་དང་འོས་བསྡུའི་ལས་རོགས་གཅིག་ལྕོགས་ཀྱིས་ག་རེ་གསུངས་འདུག་ལབ་ན། ཚེས་22ཀྱི་ཉི་མ་ང་ཚོ་ལ་ག་གེ་ལན་ཡོད་པ་མ་རེད་ཟེར་གྱི་འདུག་ཨ་ནི་ས་ཆ་གཞན་པ་ཚང་མ་འོས་ཤོག་འབྱོར་བསྡད་རེད་ཟེར། རྒྱ་གར་ནས་ཚུར། ད་ང་ཚོ་མ་འབྱོར་རིང་མང་ཚོགས་ཀྱིས་ང་དྲི་བ་བཏང་ངས་ནི་བསྡད་ཀྱི་གོ་མ་རེད་ཟེར་གྱི་འདུག་དེ་དུས་གྲོང་ཁྱེར་ལ་ཁ་པར་ག་ཚད་བཏང་ན་ཡང་ན་ལན་རྒྱག་གི་མི་འདུག་ཡང་ན་ལེན་གི་མི་འདུག་ཟེར་གོ་རེད། ད་མཚམས་ག་བ་སླེབས་སོང་། ད་མཚམས་ག་བ་སླེབས་སོང་། འདིའི་ནང་ན་ཡང་ཡང་ཟེར་བཞག་འདུག་ཨ། ད་ཚེས་22ཀྱི་ཉི་མ་ལན་སླེབས་མེད་ན། ད་དེ་ར་བྲེལ་བ་ལང་གི་ར་མི་གི་ན། མི་མང་གི་འོས་བླུག་ཡ་གི་སང་ཉིན་མ་བྱུང་ན་ཁོས་བྱེད་གི་རེད་བ། འོ་འདི་འདྲའི་ཅིག་རེད། འདི་འདྲའི་ཅིག་ཡིན་དུས་ཙམ་པ་ད་འདི་ཡི་གེ་དེ་བཏང་དགོས་བྱེད་གི་རེད། གང་མགྱོགས་སྤྲད་རོགས་བྱེད། མཆོད་འཇོར་ས་ཁུལ་ལ་སྤྲད་གི་མེད་ན་སྤྲད་གི་མེད་པས། ཡི་གེ་འདི་བཏང་བཞག་ན་དེར་བ་ལ་སྔ་ས་ས་ནས། ཨ་ནི་23ཉིན་ད་ཡི་གེ་འདི་བཏང་ཡིན་གྱི་ར། གསར་འགོད་གསལ་བསྒྲགས་དང་ལྷན། འདིའི་བར་དུ་ག་རེ་བྱས་བཞག་རེད། ད་ག་རེ་བྱས་བཞག་རེད་ཟེར་ཡ་དེར། དེ་ཅིག་ད་ཁུ་སིམ་སིམ་འཇོག་ན་འདོད་གོ་གི་ཟེར། ད་ས་གནས་ཀྱི་འོས་བསྡུའི་འགན་འཛིན་ལས་རོགས་དང་གཞིས་འགོ་གཅིག་ལྕོགས། འགོ་འཛིན་གཞིས་འགོ་འདོད་གོ་ན་འགོ་འཛིན་གཅིག་ལྕོགས་དེའི་གི་དེ་ཤ་བཏང་མེད་ན། ད་དེ་ཉི་མ་དེ་ནན་པོ་བྱས་ཡོད་ཀྱི་རེད་བསམ་གི་འདུག་དེ་མེད་པ་ཡིན་ན། ད་འཇོག་ཡ་རེད་བ། ད་གི་ས་གནས་འགོ་འཛིན། ས་གནས་གཞིས་འགོ་འཛིན་གི་ག་རེ་གསུང་གི་འདུག་ལབ་ན། དོན་གཅོད་ལས་ཁུངས་གི་ལམ་སྟོན་ཡོད་མ་རེད་ཟེར་གི་འདུག་སྐད་ཆ་ག་རེ་དྲིས་ན་དོན་གཅོད་ལས་ཁུངས་ལ་ལམ་སྟོན་ཡོང་གི་མ་རེད། དབུས་འོས་བསྡུ་ལས་ཁང་ཁ་པར་བཏང་ན་བཀྱག་གི་ཡོད་མ་རེད་ཟེར་གི་འདུག་ད་ག་རེ་བྱེད། དབུས་འོས་བསྡུ་ལས་ཁུངས་ག་བ་ནས་ཉར་བསྡད་པ་རེད། བློ་བཟང་ཡེ་ཤེས་གི་སྐད་ཆ་ག་རེ་བཤད་པ་རེད། ན་ཆོག་གི་མ་རེད། དགོངས་པ་ད་ག་བ་ག་བ་ན་ཆོག་གི་མ་རེད། བཤད་ཆོག་གི་མ་རེད་ཟེར་ཡོད་རེད་ད། གུང་སེང་འགྲོ་བསྡད་ན་ག་རེ་བྱེད་དགོས་རེད་ཁོ་ཚོ། ཨ་ནི་ཁ་པར་བཀྱག་ན་མེད་ན་ཁྱོད་ཤི་སོང་བ་དང་གཅིག་པ་མ་རེད་བས། ཡ་ག་ཚད་བཤད་ན་ལན་མ་ཡོང་གི་མེད་ན། ཨ་ནི་ཤི་བ་དང་གཅིག་པ་མ་རེད། ད་ལས་ཁུངས་ནང་ན་ཡོད་མ་ཡོད་ག་རེ་བ་རེད། འདི་རེད། ད་འདིའི་དོན་ཚན་བརྒྱད་པོ་འདི་ཡོངས་སུ་རྫོགས་པ་མདོར་བསྡུས་ནས་བཤད་ལེ་ཡོང་ན། བབ་ས་ག་བ་འབབ་གི་འདུག་ཟེར་ན། ལས་ཀ་བྱེད་མཁན་གྱི་ཐོག་འབབ་གི་རེད་ད། འོས་བསྡུ་ཚོགས་ཆུང་གི་ནོར་འཁྲུལ་དང་། འདི་ཚང་མ་འོས་བསྡུ་ཚོགས་ཆུང་ང་བྱས་ནས་དབུས་ས་གཉིས་ཁ་ཐུག་རྒྱག་དགོས་རེད་མ་གཏོགས། མི་མང་ང་རྩ་བ་ཉིད་ནས་ཡོད་མ་རེད། མི་མང་ང་ཉེས་པ་དེ་བབ་གི་མ་རེད། དབུས་ས་གནས་འོས་བསྡུ་ཚོགས་ཆུང་གི་ངོས་ལེན་མ་བྱས་པ་ན་འོས་བསྡུ་ཚོགས་ཆུང་བརྗེ་པོ་རྒྱག་དགོས་རེད། ཡང་ན་ས་གནས་བརྗེ་པོ་རྒྱག་ལས་ཀ་བྱེད་ཀྱི་དགོས་རེད། འདི་འདྲའི་ཅིག་འདི་རྩ་བ་ཉིད་ནས་མང་ཚོགས་ལ་བབ་གི་མི་འདུག་དེ་ཡིན་དུས་མི་མང་ལ་མ་བབ་པ་ཟིག་བྱས་བཞག་འདུག་ཅེས་ད་ངས་དེ་བཤད་དགོས་རེད། དེ་ནས་ད་འདིའི་ནང་ནས་མ་ད་ངས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གྱི་ལས་ཀ་ཡག་པོ་བྱས་འདུག་བསམ་བློ་ཡག་པོ་བཏང་འདུག་མི་འདུག་ལབ་ན་རྩ་བ་ཉིད་ནས་བཏང་མི་འདུག་འདི་མགོ་ན་འདུག་ཨ། དངོས་གནས་བྱས་ན་འདི་མགོ་ན་ད་སྔོན་མ་གི་ལམ་སྲོལ་ལྟར་བུད་སོང་ཟིག་ལོ་ཁ་ཤས་གོང་གི་རྒྱ་ནག་དམར་པོའི་གཞུང་གི་གནོན་ཤུགས་ཀྱི་འོག་གི་སྔོན་མ་གི་སྲིད་གཞུང་རུལ་བ་དེ་གི་ཨ་ནི་སྡུག་པོ་བཏང་བསྡད་པའི་སྐབས་ལ་ལྐོག་ལྐོག་སིག་སིག་གི་འགྲོ་དགོས་རེད་ད། དེ་དུས་ལྐོག་ལྐོག་སིག་སིག་གི་མ་འགྲོ་ན་བསམ་བློ་ཅིག་བཏང་ད། བལ་ཡུལ་ནང་གི་གནས་སྟངས་བསམ་བློ་ཅིག་བཏང་ད། ལྐོག་ལྐོག་སིག་སིག་གི་མ་འགྲོ་ན་ཉེན་རྟོག་པ་གི་འཕྲོག་འགྲོ་གི་ཡོད་རེད། ད་ན་ཅིག་མི་གཉིས་རེ་གསུམ་རེ་ཚོགས་པ་ཡ་ལས་འོས་ཤོག་འདི་ཁ་ཁེ་སོང་ནས་ཅིག་ད་ལྟ་ཁེ་ཤོག་བྲིས་ཤོག་མི་གཅིག་གི་མ་གཏོགས་བྲིས་མི་ཆོག་ཟེར་ཡ་གི་དེ་འདྲའི་གི་ཅིག་ལས་ཀ་བྱེད་ས་དུ་ཡོད་རེད་པས། ཡོད་པ་ཡིན་ན་སྔོན་མ་དེ་ཚོ་ག་རེ་བྱས་མ་བྱས་རེད། ད་ལོ་བར་དུ་ག་རེ་བྱས་བསྡད་རེད། ལས་ཀ་དེ་འདྲ་ཟིག་བྱེད་ཡ་ཡོད་ན། ལྐོག་ལྐོག་སིག་སིག་གི་བྱེད་དགོས་གི་མེད་ན། དེ་གཅིག་རེད། དེ་ནས་ད་ངས་གཅིག་བཤད་གོ། ད་ལྟ་ཁོ་ཚོས་ཁས་ལེན་བྱེད་མི་འདུག་ ཡིན་ན་ཁུངས་སྐྱེལ་ཡོད་མ་རེད། འོས་བསྡུ་ལས་ཁུངས་ཀྱི་མཐའ་གཅིག་ཏུ་བཤད་པ་དེ་འགྲིག་གི་མི་འདུག་ཟེར། འོས་བསྡུ་ལས་ཁུངས་ཀྱི་མི་གཅིག་གིས་མང་པོ་བྲིས་བཞག་འདུག་ཟེར་ཡ་དེ་སྐྱོན་ཆ་གཅིག་འཛིན་གི་འདུག་ཨ། དགོངས་དག་ལྷག་སོང་བས་ཚུར་ཡར་བསྡུ་མ་ཐུབ་པ་དེ་སྐྱོན་ཆ་གཅིག་འཛིན་གི་འདུག་ཨ། དེའི་བར་ནས་གཅིག་བཤད་དགོས། གལ་སྲིད་མར་བཀྲམ་ནས་ཚུར་ལྷག་ཆོག་གི་མེད་ལ་ཉི་མ་དེ་ལེན་དགོས་ན། ངས་མི་ཚང་སྡེ་བ་ཚང་ལ་སྤྲད་བཏང་བ་རེད་ད། མི་ཚང་སྡེ་བ་ཚང་གིས་བྲིས་ཚར་ཚར་བ་དེ། ཡང་ན། ལོ་60་70་ཆེན་པོ་དེ་ཡི་གེ་ཡ་བྲིས་ཤེས་གི་མ་རེད་བ། དེ་ཚོའི་རིགས་ཀྱི་མི་དེ་སྐད་བཏང་བྲིས་ཚར་ཚར་བར་དུ་བསྡད་དགོས་ན། ཉི་མ་གཅིག་ག་མི་ག་ཚད་ཟིག་ག་བྲིས་ཚར་གི། མི་ཚང་ག་ཚད་ཟིག་ག་འགྲོ་ཐུབ་གི་རེད། འགྲོ་ཐུབ་གི་རེད། འོ་དེ་རེད། དེ་འདི་དྲི་ཉིན་གཅིག་གི་བྲིས་གི་བྲིས་གི། ཁོ་རང་གི་འོས་ཤོག་དེ་བརླག་སོང་ན་ག་རེ་བྱེད་གི་རེད། སང་ཉིན་མ་དྲ་ཉིན་དེ་གི་འོས་ཤོག་རེད་སོང་ག་རེད་འགྲོ། བརླག་སོང་ག་རེད་འགྲོ། ཟས་རིགས་ཁྱེར་སོང་། ལག་པ་ནས་རླུང་བུ་ཁྱེར་ཁྱེར་སོང་། མི་གི་ན་གཙང་པོའི་ནང་ཟག་ཆུས་ཁྱེར་སོང་ན་ག་རེ་བྱེད་ག་འོ་འདི་འདྲའི་ལ་སོགས་འགན་མང་པོ་འདུག་བ་ར། དོ་བདག་དེ་ལས། ཨོ་ཁྱོད་ག་རེ་བྲིས་ཡ་ཡོད་ཟེར། ཁྱོད་དེ་སོ་སོ་ཡིན་པ་ཟེར་མར་བྲིས་བཞག་ན་ལས་ཀ་མགྱོགས་པོ་ཚར་གི་ཡོད་བ། ཕར་ཕྱོགས་འོས་བླུག་མཁན་གི་དགོངས་པ་ཡང་ཡིན་གི་ཡོད་བ། ད་བལ་ཡུལ་ལ་དམིགས་བསལ་གི་འོས་ཤོག་མི་ཚང་ནང་ཐ་ར་བཀྲམ་མི་འགྲོ་ཡ་དང་མི་སོ་སོ་གི་ལག་པ་ཕྱི་ལོགས་ཐ་ར་ཁྱེར་ཆོག་གི་ཡ། དམིགས་བསལ་གི་འོག་གི་ཡིན་ན་འདི་ར་དམིགས་བསལ་བཏང་བཏང་ན་མི་ཆོག་པ་མི་འདུག་ཟེར། དེ་བྱེད་དུས་ཙམ་པ་དེ་ཡང་དམིགས་བསལ་བཏང་ན་འགྲིག་གི་རེད། དུས་ཚོད་ཛ་དྲག་རེད། ཡར་བསྡུ་དགོས་གི་འདུག་འོས་ཤོག་བརླག་ཉན་གི་མི་འདུག་ཨ་ནི་བལ་ཡུལ་གི་ནང་ནས་ལྐོག་ལྐོག་སུད་སུད་གི་འགྲོ་དགོས་གི་འདུག་ཨ་ནི་མང་ཚོགས་པ་མར་ཁྱིམ་ཚང་ཁྱིམ་ཚང་ལ་བཀྲམ་དགོས་གི་འདུག་ཨ་ནི་ཡར་ལེན་དགོས་གི་འདུག་ཨ་ནི་དྲི་ཉིན་ཟིག་གི་དྲི་གི་ཞིག་བཏང་ན་ཁྱོད་ག་རེ་ཡོད་ཡིན་ནས་ཐོ་རྒྱག་པ་ནང་བཞིན་ཁོ་གི་བསམ་ཚུལ་ཇི་མ་ཇི་བཞིན་བྲིས་སོང་ན་འགྲིག་གི་རེད་བ། འདིའི་ངོ་ན་ཡིག་གཟུགས་གཅིག་པ་མི་གཅིག་གིས་100་ཐམ་པ་བྲིས་ཤོག་ན་100་ཐམ་པ་བོ་དེ་མི་གཅིག་དེ་ཚོ་གི་བསམ་ཚུལ་ཏག་ཏག་ཡིན་པའི་མ་ཡིན་པའི་ངེས་པ་ཡོད་མ་རེད་བ། སྒྲིག་གཞི་སྤྱིར་བཏང་གི་སྒྲིག་གཞི་ནང་ང་ཅིག་ལས་ཀ་དམིགས་བསལ་གི་བལ་ཡུལ་གི་དེ་དམ་དྲག་འོག་ག་འགྲོ་བཅུག་རྒྱུ་གི་དམིགས་བསལ་དེ་སྤྲད། དེ་ག་རེ་རེད་ནི། དམིགས་བསལ་སྤྲད་ན་སྤྲད་དགོས་རེད། ཚང་མ་མགོ་ནས་མཇུག་བར་དུ། མ་སྤྲད་ན་མ་སྤྲད་རེད། བཀག་དགོས་རེད། དེ་གི་ཆོས་འབྱོར་ཆོག་གི་མ་རེད། ཚང་མ་བྱེད་དགོས་རེད། ཨོ་དེ་རེད་ད། འདི་བྱས་འོང་དེ་ད་གང་བྱས་མང་བྱས། ལས་ཀ་ད་གིན་ངས་བཤད་སོང་ཨ། འོས་བསྡུ་ལོ་ས་ནས་འོས་བསྡུ་གི་ནོར་འཁྲུལ་བྱས་མང་ཚོགས་གཞུང་གི་འདི་ཐོག་ན་སྐྱོན་གྱིས་མ་གི་སྐུ་མདོག་རེད། མང་ཚོགས་ངེས་པར་དུ་སྤྲད་དགོས་གི་འདུག་ཟེར་དེ་རེད། ད་འདི་འོས་བསྡུ་གི་ཐོག་སོང་སྐྱོན་རྒྱབ་རྒྱུ་དེ་ར། དབུས་འོས་བསྡུ་ལས་ཁུངས་ཀྱི་འགྲིག་གི་མི་འདུག་ཡིག་གཟུགས་གཅིག་པ་མང་པོ་ཡིན་ན་ཧ་ལས་པའི་ནོར་འཁྲུལ་མ་རེད། དེའི་ཐོག་ནས་ག་ལ་ན་འོས་ཤོག་སྤྱི་ཚོགས་ནང་མང་ཚོགས་ནང་ཁྱིམ་ཚང་རེ་རེ་བཀྲམ་འགྲོ་གི་ཡོད་པ་ཡིན་ན། ཨོ་དེའི་ནང་བཞིན་གི་ཨ་ནི་མི་དེ་ག་ར་འོས་ཤོག་མ་བརླག་པ་དང་རང་གི་རང་གི་སྲུང་སྐྱོབ་བྱེད་དགོས་ར་བ། འོས་ཤོག་ཅིག་བརླག་ན་སང་ཉིན་ཁྱོད་དད་ཤ་བཏང་ན་ག་རེ་བྱེད་ག་དེའི་སྐབས་སོ་སོ་གི་བྲིས་གི་བྲིས་དགོས་སོང་ན་ཐང་རྒྱུ་རེད། ཡང་མིན་ན། འདི་མི་གཅིག་གི་ཁོ་ཚོ་མིན་ན་མི་གཞན་པ་གཅིག་གིས་བྲིས་གི་བྲིས་གི་འགྲོ་ན་འགྲོ་ཡོད་རྒྱུ་རེད། དང་བླངས་གི་ད་མི་གཅིག་གིས་འོས་གཅིག་མ་གཏོགས་བྲིས་ཆོག་གི་མེད་ཟེར་ཡ་གི་རྣམ་གཞག་དེ་བདེ་བ་མ་རེད་ད། གང་བྱས་ན། ཁྱིམ་ཚང་མ་འདྲ་བ་མ་འདྲ་བ་འབྲེལ་ལས་འགྲོ་དགོས་རེད་ད། ག་བ་ཡང་གང་ན་ཡོད་རེད། དུས་ཐོག་ཏུ་ཡར་ལེན་དགོས་རེད་ད། ང་ཚོ་ས་ཆ་གཅིག་གི་འོས་ཤོག་གི་སྤྱིལ་བུ་གི་ནང་སོང་འོས་བླུག་གི་ཡོད་པ་ནང་བཞིན་ཡོད་པ་མ་རེད། ཐ་ན་སྨྱུ་གུ་ཡོད་མེད་གང་ཤེས། དེར་ཐ་ན་ལམ་ཁ་དེར་དེ་གི་ཐུག་རྒྱུ་ལོག་པ་ན་སྨྱུ་གུ་ཡོད་མེད་ཡང་གང་ཤེས། འདི་འདྲའི་དཀའ་ངལ་མང་པོ་ཡོད་རེད། ཨོ་ད་དེ་རེད། གནད་དོན་དེ་ཅི་དེ་ངེས་པར་དུ་བྱེད་དགོས་རེད་ཟེར་དེ་རེད། ད་དོན་ཚན་གཞན་པ་གཅིག་ག་རེ་ཡིན་ལབ་ན། ད་མི་མང་གི་ཤུགས་རྒྱག་དགོས་རེད་ད། འདི་བལ་ཡུལ་གི་མི་མང་གི་ད་ཁྲིམས་མ་གཏུགས་ན་ག་རེ་བྱས་ན་འགྲིག་གི་ཡོད་རེད། ཁྲིམས་མ་གཏུགས་ཆོག་གི་ཡོད་རེད་ད། སུའི་མོ་ཊ་ཡོད་མེད་ལ་འབྲེལ་བ་ཡོད་མ་རེད། འོས་བསྡུ་ལས་ཁུངས་མགྱོགས་ག་རེ་ཟ། ཁྲིམས་ཞིབ་ཁང་མགྱོགས་སུ། འོས་བསྡུ་ལས་ཁུངས་མགྱོགས་སུ་ཐག་གཅོད་བྱེད་རོགས་བྱེད། དེ་མིན་ན་དེ་བྱེད་གི་ཡིན་ཟེར་ན་ཨ་ནི་ཁྲིམས་ཞིབ་ཁང་གིས་བཀག་བཞག་ན་འགྲིག་གི་ཡོད་རེད། ད་ལྟ་གི་ཨེ་གི་གསལ་བསྒྲགས་བལ་ཡུལ་ལ་འོས་བསྡུ་བཀའ་ཆད་མ་ཚུགས་བར་དུ། ཁྲིམས་དང་མི་མང་གི་ཐོབ་ཐང་འཕྲོག་པ་དེ་འགྲིག་གི་ཡོད་ན། ཁྲིམས་ཞིབ་ཁང་གིས་མར་ལོ་ཡ་བྱེད་གི་མ་རེད། འོ་དེ་འོས་བསྡུ་ལས་ཁུངས་དབང་ཆ་སྤྲད་ལ་འོས་བསྡུ་ལས་ཁུངས་འགྲིག་འགྲོ་བ་རེད། དེ་འགྲིག་གི་མེད་ན་ཁྲིམས་ཞིབ་ཁང་གིས་བཀག་བཞག་ན་འགྲིག་གི་བ་རེད་ད། ཅིག་དེ་ཚོ་སང་ཉིན་གནངས་ཉིན་གི་དེ་འདྲའི་སྐད་ཆ་མ་རེད། ཨ་ནི་བདུན་ཕྲག་གཅིག་གི་ནང་ཚར་འགྲོ་བ། བདུན་ཕྲག་གཅིག་ནང་གྲངས་ཀ་རྒྱག་གི་རེད། ད་ལྟ་བར་དུ་འོས་བསྡུ་གི་མཐའ་མའི་གསལ་བསྒྲགས་བར་དུ་ད་རུང་ཟླ་བ་གཅིག་མ་ཟིན་ཙམ་ཟིག་ཡོད་རེད་བ། དུས་ཚོད་འདུག་བ་བྱས་ན། འོ་འདི་རེད། འདི་བྱས་ཡོང་དུས་ཨ་ནི་རྡ་རམ་ས་ལ་ཨེ་ཤི་ཡོན་ཤི་ཡོད་ནི་དེ་གའི་གི་གཟའ་ཟླ་བ་བར་དུ་ཡི་གེ་བཏང་དགོས་ན་བཏང་། ཡི་གེ་བཏང་ལན་ཡོད་མ་རེད་ད། ལན་མེད་ལྟ་དགོས་མ་རེད་བཏང་། ཨ་ནི་གཟའ་ཟླ་བ་ལ་བདེ་སྲུང་ཆོག་མཆན་ཞུས་ད་ངོ་རྒོལ་བྱེད་གི་འགྲོ་དགོས་རེད། འདི་ང་རང་ཚོ་གི་དེ་ད་འོས་བསྡུ་གི་ལམ་ལུགས་འདི་ད་ད་ལྟ་འོ་འདི་བཤད་གི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ང་ཚོ་ཞབས་འདྲེན་རེད། ངོ་ཚ་བོ་རེད། ད་མི་མང་གི་ཐོབ་ཐང་འཕྲོག་ཐུབ་ན་འདི་ངོ་ཚ་བོ་རེད། ད་འོས་ཤོག་ནོར་འཁྲུལ་ཅན་དེ་ཧ་གོ་གི་གོ་གི་དེ་རྩིས་མེད་མ་བཏང་། མི་མང་གི་སྐད་འཕྲོག་བཞག་ན་དེ་འགྲིག་གི་བ་མ་རེད། ཨ་ནི་ནོར་འཁྲུལ་ཁས་མི་ལེན་པ་དང་ནོར་འཁྲུལ་བྱས་ན་བྱས་ནོ་གི་མི་དེ་ལ་ཉེས་པ་བཏང་དགོས་རེད་མ་གཏོགས། ཨ་ནི་མི་མང་ཉེས་པ་བཏང་ག་རེ་བྱེད་དགོས་རེད། འོ་ན་འོས་བསྡུ་ལས་ཁུངས་ཀྱི་ད་འོས་བསྡུ་གི་འགན་འཛིན་རྣམ་པ་གསུམ་གྱིས་ནོར་འཁྲུལ་བྱས་བཏང་ཟེར་ནས་ཨ་ནི་བཙན་བྱོལ་བོད་མི་ཚང་མ་ཉེས་པ་བཏང་གིན་པས། བཏང་གིན་པས། བཏང་ན་འགྲིག་གི་རེད་པས། ཨ་ན་ཁྱོད་བསྐོ་མཁན་དེ་ཡར་བསྐོ་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་འཐུས་མི་ཚང་མ་ཉེས་པ་བཏང་བཞག་ན་འགྲིག་གི་རེད། མི་དེ་འདྲ་དེ་བསྐོས་བཞག་ཟེར་ནས། འགྲིག་གི་རེད་པས། དེ་འགྲིག་གི་མ་རེད་བ། སུས་ནོར་འཁྲུལ་བྱས་ན་དེ་ཉེས་པ་གཏང་དགོས་རེད། ནོར་འཁྲུལ་ཡིན་པ་འདི་ན་ཁྱེད་རང་ཚོ་སྟོན་བཞག་འདུག་བ། དེ་ཚང་མ་རྩིས་མེད་བཏང་། མ་འོངས་པ་ལ་ལས་ཀ་ཚགས་ཚུད་པོ་ཡོང་དགོས་བ། ཁ་སང་འོ་མ་ནང་བཞིན་བྱས་ན་འགྲིག་གི་མེད་ཟེར་ཡ་གི་ཉེན་བརྡ་དེ་བཏང་ཡ་རེད། འོ་དེ་བྱས་ན་འགྲིག་གི་རེད། ད་དེ་ནས་དོན་དག་གཞན་པ་གཅིག་འོས་བསྡུ་ལས་ཁུངས་ཀྱི་ད་བློན་པོ་ཕྱི་ནང་བཀའ་ཁྲི་ཟེར་ནས་འགྲོ་བསྡད་རེད་མ་གཏོགས་བསམ་བློ་བཏང་པ་ཡིན་ན། ངོ་མ་བལ་ཡུལ་ནང་ག་རེ་བྱས་པ་དེ་བསྡད་ནས་བསྡད་ཡོད་མ་རེད་ད། ཁ་སང་སྔོན་འགྲོ་འོས་བླུགས་པའི་སྐབས་སུ་བལ་ཡུལ་གྱི་གཞུང་མགོ་རྟིང་སློག་ཚར་རེད། རྦད་དེ་ངོ་མ་གི་རྦད་དེ་ཞི་ཅིན་ཕིང་གི་པར་དུ་ཐིལ་ལིང་དེ་ཡི་གེ་གདོང་ལྕགས་ཤིག་མེ་ཏྲ་ནང་ཐིལ་ལིང་དེ་འགྲོ་བ་མིག་གིས་མཐོང་སོང་བ། འོས་བསྡུ་ལས་ཁུངས་ཞ་ར་ཡིན་ན་མ་གཏོགས། འོས་བསྡུ་ལས་ཁུངས་ཀྱི་འགོ་ཡུལ་ཚང་མ་ཞ་ར་ཡིན་གྱི་མ་རེད་བ། འོན་པ་ཡིན་གྱི་མ་རེད་བ། འོ་དེ་མཐོང་སོང་བ། ད་གཞུང་མགོ་རྟིང་སློག་གི་བར་བརྒལ་སྲིད་གཞུང་གི་བཟུང་ཡོད་ད་རེད། འདིའི་སྐབས་སུ་ཡག་པོ་ཉན་ཡ་ཚང་མས། འདིའི་སྐབས་སུ་སོང་ཆོག་མཆན་ཞུས་ན་ཆོག་མཆན་སྤྲད་མཁན་ཡོད་ཀྱི་མ་རེད། ཞུས་ན་ཅིག་ཁས་ལེན་སྐྱོན་ཆེ་གི་རེད་བསམ་གི། ཁ་སིམ་སིམ་བྱས་བསྡད་ན་སོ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 ་ས་ནས་བྱས་བསྡད་ན་སྔོན་མ་ནང་བཞིན་ཉེན་རྟོག་པ་གི་ཙག་ཙག་གི་ངོས་ནས་བཟུང་འགྲོ་ཡ་གི་ལམ་ཁ་དེ་ཡོད་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་མེད་གི་མེད་གི། འོས་བསྡུ་ལས་ཁུངས་ང་བསམ་བློ་དེ་འདྲའི་ཟིག་ར་འཁོར་གྱི་མེད་ནོ། འོས་བསྡུ་སོང་ཀླད་པ་ནང་ག་རེ་ཡང་དུ་ཀླད་པ་དུག་ཧྥུ་དེ་ཡིན་གྱི་མ་ར། འོས་བསྡུ་འགན་འཛིན་དེ་ཀླད་པ་དུག་ཧྥུ་ཡིན་གྱི་མ་ར། འོས་བསྡུ་འགན་འཛིན་དེ་གཅིག་བྱས་ན་དེ་ཚོ་ཀླད་པ་ནང་ན་དུག་ཧྥུ་ཡོད་ས་རེད་ད་ཡང་། རེད་བ། དེ་གཞུང་ཁོ་རང་འགྱུར་བ་ལོག་ད་རེད། ད་ཐབས་ཤེས་འདུག་ཡ། ཁྱེད་རང་ཚོ་དང་པོ་སྔོན་མ་ནང་བཞིན་བྱས་མ་དགོས། སོ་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 ས་ནས་གཅིག་བྱས་ན་ལབ་ན། ཉེན་རྟོག་པ་གི་རྩ་ཡི་མི་ཡོང་ནོ། སྔོན་མ་ནང་བཞིན་ཉེན་རྟོག་པ་གི་རྩ་ཡི་མི་ཡོང་ནོ་གསལ་བོ་ཡིན་ནར་ད། བྱེད་ཐུབ་ཀི་རེད། དེའི་ནང་ན་ཆོས་འབྱོར་ས་ཀི་ན་དགོན་པ་20་30་ཟིག་ཟིག་འདུག་དེའི་ནང་ཅིག་ཟིག་ཨ་ནི་མང་ཚོགས་ཀྱི་ཞབས་བརྟན་སྐྱོར། ཨ་ནི་ཡར་སོང་ན་ཨེ་ཚར་གི་ཚར་གི་སོང་ན་མར་ཡོང་གི་ཡོང་གི། དེ་སོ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 ་ནང་ཚགས་ཀྱི་ཅིག་བཟོ་ཤོག་ད། ཡི་གེ་འདི་ས་མགོ་ནས་འགྲོ་གི་འགྲོ་གི། མི་གི་གྱ་ང་སོང་གི་སོང་གི། ཡར་ནུར་གི་ནུར་གི་འགྲོ་བཞག་ན་ཚར་རེད་དེ། ལས་ཀ་བྱེད་མཁན་མང་དུ་བྱེད་དགོས་བྱེད་ཀྱི་རེད་མ་གཏོགས། ས་ཆ་མང་དུ་བཟོ་དགོས་བྱེད་ཀྱི་རེད་མ་གཏོགས། འོས་བླུག་མ་ཐུབ་པའི་དཀའ་ངལ་ཡོད་མ་རེད། དེ་འོས་བསྡུ་འགན་འཛིན་གྱིས་བྱེད་ཐུབ་མི་འདུག་ཨ། ཉེ་ཆར་གཞུང་གསར་བ་སླེབས་ཡོང་རེད། གཞུང་གསར་བ་ཐོན་ཡོང་དུས་ཙམ་པ་སྔོན་མ་གི་སྒེར་གཅོད་པ་དེ་གས་དཔེ་ག་ཚད་ཅིག་འགྲོ་གི་འདུག་ཨ་ནི་ཅིག་དམངས་གཙོ་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་འོག་འགྲོ་གི་ཡིན་ཟེར་ནས་ག་རེ་ག་རེ་བྱས་སོང་། ཨ་ནི་ཡང་གཅིག་བྱས་ན་འགྲིག་རེད་བ། ད་ཨོ་ད་ཁ་སང་གི་དེ་འགྲིག་མ་སོང་། ད་རེས་ཐབས་ཤེས་འདི་འདྲས་འཐེན་ཟེར། ད་གཞུང་གི་ར་དེ་འདྲས་རང་བྱེད་ས་མ་རེད་ཟེར་བྱས་པ་ཡིན་ན་ཉན་སྔོན་མ་ནང་བཞིན་བསྡད་མི་འདུག་ཟེར་ཡ་དེ་རེད། གོ་སོང་ཨ། འོན་ཏེ་རེད། དེ་འདི་འོས་བསྡུ་འགན་འཛིན་གྱི་ཀླད་པ་དེ་དུག་ཧྥུ་ཆགས་བསྡད་འདུག་མ་གཏོགས་ཐབས་ལམ་འདུག་ཟེར་གི་ཡོད། འོ་ཡ། ད་དེ་ནས་མཐའ་མ་གི་ཐག་གཅོད་དེ་ངས་ད་གིན་བཤད་གི་བ། ད་ངས་འདི་ནང་གི་སྐྱོན་ཆ་གཅིག་ག་རེ་བཤད་གོ་ཟེར་ན། ནོར་འཁྲུལ་ཚང་མ་གལ་སྲིད་ནོར་འཁྲུལ་གི་ནང་ལོགས་ནས་ཕྱི་ལོགས་ཐར་བཀྲམ་ཆོག་པ་གི་དེ་འདྲའི་དམིགས་བསལ་ཞིག་ཡོད་ན། འདི་གི་ནོར་འཁྲུལ་དེ་གའི་ནོར་འཁྲུལ་དང་སྐྱོན་སྣ་བརྩིས་ན་ཡིག་གཟུགས་གཅིག་པ་ཟེར་ཡ་དང་། ཨ་ནི་ཤོག་གཅིག་གི་ཐོག་ཡིག་གཟུགས་མ་འདྲ་བ་གཉིས་ཡོང་བ་ཟེར་ཡ་དེ་ཚོ་སྐྱོན་དུ་བྱས་ན་འགྲིག་གི་མི་འདུག་ཟེར་དེ་གཅིག་རེད། ད་ཡིན་ན་ཡང་དེ་ཞེ་པོ་ཅིག་ཡིན་ན་ཤོག་དེ་རྩིས་མེད་བཏང་དགོས་རེད་ཟེར་ཡ་དེ་རེད། ཨ་ནི་ལོ་རྒྱུས་མ་མཐུན་པ་ཟེར་ཡ་དེ་ཚོ་ད་ཡོད་མ་རེད། ཨ་ནི་དེ་རེད། ཨ་ནི་ཕྱི་རྒྱལ་གྱི་མི་ཞིག་གི་གར་ས་ཆོལ་ཁ་ཨུ་ལི་ཡོད་དེ་ཚོ་ཚང་མ་རྩིས་མེད་བཏང་རྐྱང་ཞིག་ན་རེད། སུ་གཅིག་གིས་དེ་རྙོག་དྲ་བྱེད་གི་མ་རེད། སོ་སོའི་ལག་པ་ན་ཡོད་པ་བྱེད་ཆོག་ཆོག་བྱས་ན་རྙོག་དྲ་མེད་ཡ་དེ་ཚོ་མ་བྱེད་ག་རེ་བྱེད་དགོས་རེད། ཨ་ནི་རྙོག་དྲ་ཆེ་རྒྱུ་མང་ཚོགས་དེ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད། དེ་ནས་ཐབས་ཤེས་ཡོད་གི་ཡོད་གི་ཐབས་ཤེས་མ་འཐེན་ཟིག་ཟེར་ཡ་དེ་རེད། ད་གལ་སྲིད་མདོར་བསྡུས་ནས་བཤད་པ་ཡིན་ན། ས་གནས་འོས་བསྡུ་ལས་ཁུངས་ཀྱི་ཉེས་པ་ཚང་མ་འགྲིག་གི་མེད་ན་སྒྲིག་འཛུགས་ཚང་མ་ས་གནས་འོས་བསྡུ་ཚོགས་ཆུང་གིས་སྐྱོང་རེད་མ་གཏོགས་མི་མང་གིས་སྐྱོང་ཡོད་པ་མ་རེད་ཟེར་ཡ་དེ་རེད། ཨ་དེ་ཡིན། ད་མཐའ་མ་དེ་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་ད་གིན་ནས་ངས་གོང་ནས་ཞུས་པ་ནང་བཞིན་བྱ་བ་ལ་བརྟེན་ནས་ཐག་གཅོད་བྱས་མི་འདུག་དམིགས་ཡུལ་ངེས་ཅན་ཟིག་གི་ཐོག་བྱས་བཏང་ཟིག་ཟེར་ཡ་དེ་རེད། ད་དེ་ཐག་གཅོད་བྱེད་ས་གཞི་ག་བ་ནས་ཡོང་དགོས་རེད་ཟེར་ན། ང་ཚོ་ཀ་ལི་ཀ་ཏ་གི་རྒྱ་མིའི་གཞུང་ཚབ་ཀྱི་རྡོ་སི་ཏིན་གཅིག་བ། ཀ་ལི་ཀ་ཏ་གི་རྒྱ་མིའི་གཞུང་ཚབ་ཀྱི་རྡོ་སི་ཏིན་དེ་གིས་ག་རེ་བྱས་པ་རེད། འདི་འདྲའི་འོས་གཅིག་བླུགས་པ་ལས་མ་བླུགས་གི་ཡག་ག་འདུག་ལབ་འདུག་ཨ། དཀོན་མཆོག་ཡར་འཕེལ་ག་རེ་བྱས་པ་ནི་འོས་འདི་འདྲའི་ཟིག་བླུགས་ན་ངོ་ཚ་རེད། མ་བླུགས་ན་ཡག་ག་འདུག་ལབ་འདུག་ཨ། ཨ་ནི་གསེར་རྟ་ཚུལ་ཁྲིམས་ཆོས་ལོག་གིས་ག་རེ་བྱས་པ་རེད། ཆོས་ལོག་ར་རེད། དམ་ལོག་ར་རེད། གྲྭ་ལོག་ར་རེད། ད་ཚང་དུ་ཚང་མ་ལོག་ཡ་ཡོད་ཚད་ཚང་མ་ཁོ་ལོག་ཚར་རེད། དེ་གིས་ག་རེ་བྱེད་དགོས་རེད་ལབ་ན། མ་བླུགས་ན་ཡག་ག་འདུག་ལབ་འདུག་ཨ། ད་འོས་བསྡུ་ཚོགས་ཆུང་གིས་བླུགས་ཡ་མེད་ཐག་བཅད་བཞག་འདུག་ཨ། ག་འདྲའི་མཐུན་པོ་འདུག་མ་བླུགས་ན་ཡག་ག་ཡོད་རེད། ལས་ཀ་སུ་ཟིག་ཡིན་ན་ཚགས་ཚུད་པོ་བྱེད་དགོས་རེད། ཚགས་ཚུད་པོ་མ་བྱུང་ན་འགྲིག་གི་མ་རེད་ད་ཟེར་ཡ་རེད་མ་གཏོགས། མི་མང་འོས་བླུགས་མ་བཅུག་ན་ཡག་གི་རེད་ཟེར་མཁན་སུ་ཡོད་རེད། གཅིག་དེ་རེད། གཅིག་དེ་གི་ཐོག་ནས་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད། སྐད་ཆ་འདི་འདྲའི་རིགས་བཤད། ཨ་ནི་མ་འོངས་པ་ན་ད་འོས་བསྡུ་ལས་ཁུངས་ཁག་པ་མ་རེད། གྲོས་ཚོགས་ནང་ནས་དཔེ་ཞེ་པོ་ཅིག་བཤད་སོང་ཨ་ཟེར་ཡ་གི་ཁ་མཐུན་བྱེད་དགོས་རེད། ཧ་གོ་སོང་ཨ། འོས་བསྡུ་ལས་ཁུངས་རང་དབང་ཅན་གྱི་སྡེ་ཚན་རེད། དེ་ཉན་དགོས་ཡ་ཡོད་མ་རེད། སོ་སོ་བདེན་པ་ཡོད་ན་སུ་ཡིན། སྤྱིར་བཏང་སོ་སོ་བདེན་པ་ཡོད་ན་སུ་ཡིན་ན་ཉན་ཆོག་གི་རེད། ཉན་དགོས་ཡ་ཡོད་མ་རེད། དེ་རང་རང་གིས་བྱེད་ཆོག་གི་རེད། འོ་དེ་རེད། དེ་ནས་གཉིས་པ་དེ། ད་བསམ་བློ་བཏང་ཨ། འདི་ཡང་གནད་འགག་ཅིག་ཡིན་ནི་རེད་ད། ང་ཚོ་རྒྱལ་ཁབ་ཅིག་གི་འོག་ན་དམ་དྲག་ཡོད་རེད་ད། ཚང་མས་ཧ་གོ་གོ་རེད། དམ་དྲག་ཡོད་རེད། ལྐོག་ལྐོག་སིག་སིག་གི་བྱེད་གོ་རེད། ད་འདི་ནས་རྡ་རམ་ས་ལ་གི་གྲོས་ཚོགས་ནང་ནས་ཁོ་དེ་ལྐོག་ལྐོག་སིག་སིག་གི་བྱེད་རྒྱུ་དེ་འདི་འདྲས་རེད་ད། ག་འདྲས་རེད་ད། ག་འགྲིག་མི་འདུག་འདི་འགྲིག་མི་འདུག་འདི་འདྲས་བྱེད་གི་འདུག་ལབ་ན་དེ་ག་རེ་རེད། ང་ཚོ་སིན་ཅན་ནས་ཟེར་གྱི་བ་རྩིས་སྤྲད་ལས་ཟེར་གྱི་མེད། དེ་རྒྱ་ནག་གཞུང་དང་བལ་ཡུལ་གཞུང་གཉིས་ལ་རྩིས་སྤྲོད་དགོས་བ་མ་རེད། རྒྱ་ནག་གཞུང་གི་ཨ་རོ་ཁྱེད་རང་ཚོ་ས་ཆ་ན་བཙན་བྱོལ་བོད་མི་ཨི་ལ་ཀི་འདུག་ད་དེ། དེ་ཤེས་ཅིག་ཡ། དེ་སུས་ཀྱང་གི་བར་བ། རྒྱ་ཐིག་དེ་ཚོ་གི། ང་ཚོ་ནམ་རྒྱུན་གཏོར་དེ་ཚོ་རྒྱ་ནག་ག་སུས་ཀྱང་གི་བར་ད་རྒྱ་ནག་དམར་པོའི་གཞུང་བ་སུས་ཀྱང་གི་བ་གསལ་བོ་རེད་བ། ཕྱེད་ཀ་གྲོས་ཚོགས་ནང་གི་བཤད་ལྐོག་ལྐོག་སིག་སིག་ཡ་སུས་ཀྱང་ན་འགྲིག་གི་བ་མ་རེད། རྒྱ་བསྒྲགས་པུ་བསྒྲགས་ཅིག་བྱེད་དགོས་རེད། ད་ག་འདྲས་བྱེད་དགོས་རེད། ད་གྲོས་ཚོགས་ལམ་ཁ་མ་གཏོགས་རྒྱལ་སྤྱི་དེ་ག་རྒྱ་བསྒྲགས་པུ་བསྒྲགས་བྱེད་ས་གི་ལམ་ཁ་ཡོད་བ་མ་རེད་བ། ད་རྒྱ་བསྒྲགས་པུ་བསྒྲགས་བྱེད་རེད། འོ་མི་གེ་དེ་རེད་ད། དེའི་ཕྱིར་དེའི་ནང་ལ་དོན་དག་གཉིས་ཡོང་དགོས་རེད། གཅིག་རྒྱ་མི་ལ་འདི་བྱེད་ཀྱི་འདུག་ཟེར་བརྡ་སྤྲད་ཡ། གཉིས་པ་དེ་ང་ཚོ་གི་སིན་སྐྱེལ་ཡ། ད་སིན་སྐྱེལ་ཡ་ཟེར་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་སྐད་ཆ་ནས་སིན་སྐྱེལ་ཡ་རྒྱ་མི་དམར་པོའི་གཞུང་ལ། གཉིས་པ་དེ་འོས་བསྡུ་ལས་ཁུངས་འདི་ཐག་གཅོད་མ་བྱས་ན་འགྲིག་གི་མ་རེད་མདོག་མདོག་ཅིག་འོས་བསྡུ་ལས་ཁུངས་ལག་པ་ཕྱི་ས་ཡོད་བ། ད་གསུམ་པ་དེ་ཁོ་ག་རེ་ལབ་བཞག་འདུག་རྙོག་དྲ་ཆེན་པོ་ཡོང་ས་རེད་ཟེར་གི་མི་འདུག་ད་འོས་བསྡུ་ལས་ཁུངས་གནོན་ཤུགས་ངོ་མ་འདི་སྤྲད་གི་འདུག་ས་གནས་གཞིས་འགོ་གི་ང་ཚོ་ཡོང་མི་འདུག་དེ་གི་ཨ་ནི་ང་ཚོ་ཡོང་ས་གནས་གཞན་པ་ཚང་མ་བཏང་བཞག་འདུག་ང་ཚོ་གཅིག་པོ་བཏང་མི་འདུག་དེ་གི་རྒྱུ་མཚན་ཅིག་བཤད་རོགས་བྱེད། ཁ་གསལ་ཟིག་རྒྱུ་མཚན་གང་ཡིན་སྐོར་ནས་ང་ཚོ་ལན་ཅིག་སྤྲད་རོགས་བྱེད་ཟེར་ནོ་དེ་གནོན་ཤུགས་ལྟ་བུ་ཡིན་ན། ཨ་ནི་རྙོག་དྲ་ཆེན་པོ་ལང་གི་རེད་ད་ཟེར་ནོ། དེ་གནོན་ཤུགས་མིན་ན་ཨེ་རེད། ཁྱོད་ག་ཚོད་གི་སྨོན་ལམ་མཐར་ཕྱིན་དང་། དེ་ཚོ་གི་གནོན་ཤུགས་སྤྲད་ཐུབ་ནས་གནོན་ཤུགས་ཁག་མི་ཐུབ་བ། ཨ་ནི་ས་གནས་འོས་བསྡུ་འགན་འཛིན་གི་གནོན་ཤུགས་ཁུར་ཐུབ་པ་གི་རྒྱུ་མཚན་གང་ཐུག་སོང་ཁྱོད། དེ་ཡ་མེད་བཏང་ཐུབ་པ་ཅིག་དང་ག་ཚོད་ཡ་མེད་བཏང་མི་ཐུབ་པ་ག་རེ་རེད། དེ་ལྟ་ཁྱེད་ཚོ་འཐེན་ས་ཟེར་ན་འཐེན་ད་རེད་བསམ་གོ་རེད་ངས། གུང་ཁྲན་ཏང་གི་མགོ་ཆེན་པོ་གི་དེ་རེད་བ། ག་ཚོད་གུང་ཁྲན་ཏང་གི་ཕྱོགས་ན་འགྲོ་གོ་རེད། གོ་མིན་ཏང་གི་གུང་ཁྲན་ཏང་གི་གོ་མིན་ཏང་ར་གུང་ཁྲན་ཏང་བཏང་སང་རྡོ་སི་ཏི་ཡིན་པ། རྡོ་སི་ཏི་ཡིན་པ། ཨོ་རེད། གནའ་ནས་རྡོ་སི་ཏི་ཡིན་ད། གཅིག་གི་61ནང་ནས་ལས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ན་རྒྱ་དམར་ནག་གཉིས་ཀ་གཅིག་པ་ཡིན་ཟེར་བ་རེད་མ་གཏོགས་བོད་ཀྱི་ཐོག་ལ་དེ་གཉིས་ཁ་ཁ་ཟིག་མེད་གསུངས་ཡོད་རེད། འདི་རེད་ད། ད་ག་རེ་བྱས་སོང་། ཐག་གཅོད། བློ་བཟང་ཡེ་ཤེས་ཀྱི་ཐག་གཅོད་ག་བ་དེ་ནས་བྱས་རེད་ཟེར་ན། གྲོས་ཚོགས་འཐུས་མི་དེ་གི་འདོད་པ་ལྟར་ཐག་གཅོད་བྱས་རེད། གྲོས་ཚོགས་འཐུས་མི་ལྟར་འདོད་པ་ལྟར་བྱེད་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་ན། ཁོ་ཚོ་འཐེན་ས་གཅིག་ན་འཐེན་བསྡད་པའི་རྟགས་བསྟན་གི་བར་ད། ད་མང་ཚོགས་ཀྱིས་ཤེས་ན། འོ་འདི་རེད། ད་འདི་ང་ཚོ་གི་རྒྱ་བསྒྲགས་པ་ར་ག་ལ་གོ་རེད། གཅིག་གི་ཕྱོགས་ཡིན་གཉིས་ཀྱི་ཕྱོགས་ཡིན་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་དང་འོས་བསྡུ་ལས་དོན་བྱེད་ཕྱོགས་དེ་ཡག་པོ་དེ་ཡོང་དགོས་ཀྱི་ཡོད་ན། བློ་བཟང་ཡེ་ཤེས་ཀྱིས་གང་མགྱོགས་ཀྱི་གང་མགྱོགས་ཀྱི་ཨ་ནི་བལ་ཡུལ་ལ་འོས་བསྡུ་བསྐྱར་མ་བྱེད་དགོས་རེད། ད་ད་ལྟ་བསམ་བློ་བཏང་ན་ད་དུང་སྐད་ཆ་གོ་རྒྱུ་འདུག་ཨ། མཆོད་འཇོར་ས་ཁུལ་གི་ད་ལྟ་ཁ་ཤས་ཀྱིས་སྔ་ས་ས་ནས་ཧ་གོ་ནས་ས་ཆ་གཞན་པ་འགྲོ་བསྡད། ས་ཆ་གཞན་པ་ནས་འོས་བླུགས་འདུག་ཟེར་གི་འདུག་ཨ། ད་འོས་གཅིག་ར་བླུགས་མ་གཅིག་ར་བཞག་ཡོད་རེད་ཡོད་མ་རེད། དེ་འགན་འཁུར་དགོས་ད་བློ་བཟང་ཡེ་ཤེས་ཀྱིས། མཆོད་འཇོར་ས་ཁུལ་གི་མི་སུ་གཅིག་གིས་འོས་བླུགས་མེད་པ་དེ་འགན་འཁུར་དགོས་གི་ཡོད་རེད་ད། མཆོད་འཇོར་ས་ཁུལ་གི་མི་གཅིག་གིས་ས་ཆ་གཞན་པ་སོང་འོས་བླུགས་བཞག་ན། ད་འགྲིག་གི་ཡོད་མ་རེད་ད། དེ་གནད་དོན་ཆེན་པོ་རེད། ལྐོག་ནས་བརྡ་སྤྲད་དགོས་ས་བརྡ་སྤྲད། དོན་གཅོད་དང་དེ་ཚོ་བརྡ་མ་སྤྲད། ལྐོག་ནས་གཞན་པ་ལ་བརྡ་སྤྲད། དོན་གཅོད་ལ་བརྡ་མ་སྤྲད། འོས་བསྡུ་འགན་འཛིན་ལ་བརྡ་མ་སྤྲད། འགྲོ་ས་དེ་འགྲོ་བཅུག་འོས་བླུགས་ས་དེ་བླུགས་བཅུག་བཀག་དགོས་ཡ་དེ་བཀག་དུས་སུ་འགྲོ་གི་ཡོད་རེད། འབབ་ས་དེ་ཡོད་རེད། དེ་ཙམ་པ་མི་མང་གི་ངོ་རྒོལ་བྱེད་དགོས། ཁྲིམས་ཞིབ་ཁང་ལ་གཏུག་དགོས་རེད། གང་མགྱོགས་མགྱོགས་ཀྱི་འོས་བླུགས་བཅུག་དགོས་རེད། དེ་ངོ་རྒོལ་བྱེད་དགོས་རེད། ད་རྡ་རམ་ས་ལ་གི་མི་དེ་ཚོ་ག་རེ་རེད། ད་ལྟ་བར་དུ་ཅིག་ཚོགས་པ་གཅིག་མ་གཅིག་གཅིག་གཉིས་མ་གཉིས་གཉིས་རེད་ས་དེ་ར། དམངས་གཙོ་ཡར་དམངས་གཙོ་ཚོགས་པ་ཡོད་ར། དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ཟེར་གྱི་ཟེར་ཡ་ཡོད་ལ། རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་གྱི་ཟེར་ཡ་ཡོད་ལ། གཞོན་ནུ་ཟེར་གྱི་ཟེར་ཡ་ཡོད་ལ། གཞོན་ནུ་གི་དོན་ཚན་དང་པོ་དེ་དམངས་གཙོ་རང་དབང་། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཇི་བཞིན་འགྲོ་རྒྱུ་དེ་འདྲ་ཚོ་བུད་མེད་ལྷན་ཚོགས་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་དངུལ་དགོས་ཀྱི་ཡོད་བ། ད་ལོ་ཌོ་ནལ་ཁྲོམ་གི་དངུལ་བཅད་ལས་ཡོང་དུས་བོད་མིའི་སྒྲིག་འཛུགས་ཀྱི་དེ་བཅད་ལས་ཡོང་དུས་ཁྱེད་ཚོ་ཚང་མ་གི་རེ་བ་གྱིས་ད་ཅིག་རག་ཡོང་རག་ཡོང་དེ་ངུ་གི་འདུག་ཨ། ད་དབུས་བོད་མིའི་སྒྲིག་འཛུགས་དགོས་རེད་དགོས་མ་རེད། དགོས་ན་ད་ད་རེས་མགོ་རུས་པ་རྣ་བས་མ་ཚོར་བསྡད་ཡོད་མ་རེད། ད་ཅིག་དགོས་རེད། འོ་འདི་རེད་ད། འོ་དེ་འདྲ་བཤད་ཡིན་དེ་རང་། འོ་ཐུགས་རྗེ་གནང་།